ཨོ་ད་ང་ཚོ་ཁ་སང་ག་པར་སླེབས་བསྡད་རེད། སྐྱབས་འགྲོ་སླེབས་བསྡད་ཡ། སྐྱབས་འགྲོ། ཡ་སྐྱབས་འགྲོ་ནང་ལོགས་ལ་སངས་རྒྱས་དཀོན་མཆོག་ཟེར་ཚར་སོང་དྲན་སོང་། ད་ང་ཚོ་དེ་རིང་ང་ཚོ་བསླབ་ཡས་དེ་ཆོས་དཀོན་མཆོག་ནས་བསླབ་ཡས་ཡིན་ད་ལོ། ད་ཁ་སང་ང་ཚོ་འདི་ནས་བསླབ་ཡིན་པ། མཚམས་འགྲོ་དེ། འདི་ཡིན་པ་དྲན་གྱི་འདུག་ཁྱེད་ཚོ། གོ་འདུག་ཡ། ཨོ་གི། ཨོ་གི་ལགས། ཨོ་ཡ། ཨོ་ད་ཁ་སང་མཚམས་འགྲོ་དེ་སླེབས་དུས་ཡ། སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ། ད་དེ་ནས་མར་བྱས་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་འགྲེལ་བཤད་རྒྱག་རོགས། དང་པོ་ང་ཚོ་སངས་རྒྱས་དཀོན་མཆོག་དེ་འགྲེལ་བཤད་དེ་ཁ་སང་ང་ཚོ་སངས་རྒྱས་ཟེར། ཨ་ནི་སངས་རྒྱས་དཀོན་མཆོག་ལ་ཡོན་ཏན་བཞི་སྟེ། རང་འཇིགས་པ་ཐམས་ཅད་ལས་གྲོལ་བ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ། ཨ་ནི་ག་རེ། ཀུན་ལ་ཉེ་རིང་མེད་པ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་ཀྱི་རེད་ཟེར། དེ་བར་དུ་ང་ཚོས་ཁ་སང་ཞུས་ཟིན་པ་བྱས། ད་དེ་རིང་ང་ཚོ་ཆོས་དཀོན་མཆོག་ཟེར་དེ་འགྲེལ་བཤད་རྒྱག་ཡིན་ད། ད་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གཉིས་མཉམ་དུ་འགྲེལ་བཤད་རྒྱག་ན་མ་གཏོགས་ཡོང་མ་རེད། ད་དང་པོ་ཆོས་དཀོན་མཆོག་དེ་འགྲེལ་བཤད་དེ་རྒྱབ། དེ་ནས་དགེ་འདུན་དཀོན་མཆོག་མཉམ་དུ་འགྲེལ་བཤད་རྒྱག་ཡིན་ད། ད་ང་ཚོ། ང་རང་ཚོ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ག་རེ་ལབ་ན། སངས་རྒྱས་དཀོན་མཆོག་ང་ཚོ་སྐྱབས་ཐུབ་ཡས་ཀྱི་ནུས་པ་ཡོད་པའི་རྒྱུ་མཚན་བཞི་ངས་ཁ་སང་ཞུས་པ་ཡིན། ད་ཆོས་དཀོན་མཆོག་ཟེར་ན་ག་འདྲའི་འདྲ་བོ་ཅིག་རེད་ལབ་ན། ང་ཚོ་དཔེ་འདྲ་བོ་བཞག་ན། དཔེར་ན། དེ་རིང་སང་ཉིན་ང་རང་ཚོ་ཊི་བི་ན་ཚ་ན་མཁན་ཡོད་ར། ཊི་བི་ན་མཁན་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་ཊི་བི་ན་ཚ་གི་འབུ་དེ་ནི། མེད་པ་དེ་སུས་བཟོ་གི་རེད་ལབ། ཨེམ་ཆི་གིས་བཟོ་ཐུབ་མ་རེད་བ། ཨེམ་ཆི་གིས་སྨན་དེ་སྤྲད། སྨན་དེ་ཟ་ནས་སྨན་དེ་གིས་འབུ་མེད་པ་བཟོ་གི་རེད། སྨན་མེད་པ་ག་ས་འབུ་མེད་པ་བཟོ་མཁན་དེ་སྨན་རེད་མ་གཏོགས་ཨེམ་ཆི་གིས་མེད་པ་བཟོ་ཐུབ་མ་རེད་བ། ཨེམ་ཆི་གིས་སྨན་དེ་སྤྲད། སྨན་དེ་ང་ཚོས་ཟ་བ་ཡིན་ན་ག་ལེ་ག་ལེ་བྱས་ནས་ཨ་ནི་འབུ་མེད་པ་ཆགས་འགྲོ་གི་རེད། དཔེར་ན་ཊི་བི་ན་ཚ་ལབ་ཡ་དེ། ཊུ་བར་ཀུ་ལོ་སིས་ལབ་ཡ་དེ་ག་རེ། ཡིན་རྒྱུ་ནད་འབུ་ཅིག་རེད། བེག་ཊི་རི་ཡ་གི་ན་ཚ་ཅིག་རེད་བ། བྱས་ཙང་ཊི་བི་གི་འབུ་དེ་ཨ་ནི་ཊི་བི་གི་སྨན་ཟ་བ་ལ་བརྟེན་ནས་ག་ལེ་ག་ལེ་ག་ལེ་མེད་པ་ཆགས། ཨ་ནི་འབུ་དེ་ཚོ་ག་ལ་ཤི་འགྲོ་ཅིག་མེད་པ་ཆགས་ཀྱི་ཡོད་རེད། འོ་དེ་བཟོ་འདྲ་པོ་ཅིག་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ག་ལ་བ་རེད། ང་རང་ཚོ་རྒྱུད་ལ་ཡོད་བསྡད་དེ་ག་རེ་ལབ་ན་བདག་འཛིན་ཟེར་དེ་རེད། དེ་ལ་ཡང་ཁ་གཏད་བཅག་མཁན་གྱི་བདག་མེད་རྟོགས་པའི་ཤེས་རབ་ཟེར་ཅིག་རེད། ད་ལྟ་ང་རང་ཚོ་རྒྱུད་ལ་ག་རེ་ཡོད་རེད་ལབ་ན། བདག་འཛིན་དཔེ་མང་པོ་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་རྐང་གཅིག་ཡོད་མ་རེད་ད། བརྒྱ་ཆ་དུ་མ་སོང་ནུས་པ་འདྲ་བོ་གཅིག་གཏོང་ཡ་ཡོད་མ་རེད་ད། མཁྱེན་སོང་། དེ་འདྲའི་འདྲ་བོ་གཅིག་ཡོད་མ་རེད། བྱས་ཙང་འདི་མེད་པ་ཡིན་ཙང་ད་ང་ཚོ་ད་ལྟ་བདག་འཛིན་ཞུགས་བྱེད་དུས་ང་ཚོ་བདག་འཛིན་གྱིས་ན་བསྡད་ཡོད་རེད་ད། ཊི་བི་ན་བ་ནང་བཞིན། ཊི་བི་གི་འབུ་དེ་གིས་གཟུགས་པོ་ལ་ན་བསྡད་པ་ནང་བཞིན་ན་བསྡད་ཡོད་རེད། བྱས་ཙང་ད་བདག་འཛིན་མེད་པ་བཟོ་ཡས་ཀྱི་བདག་མེད་རྟོགས་པའི་ཤེས་རབ་ལབ་ཡས་ཅིག་མེད་ན། ཨ་ནི་ང་ཚོ་བདག་འཛིན་དེ་ནས་དྲག་ཡས་ཡོད་མ་རེད་ད། ན་ཚ་དེ་ནས་དྲག་ཡས་ཡོད་མ་རེད་བ། བྱས་ཙང་བདག་འཛིན་ཟེར་ཡས་དེ་ལ་ཁོ་ལ་ལྡོག་ཕྱོགས་བདག་མེད་རྟོགས་པའི་ཤེས་རབ། དཔེར་ན་ང་ཚོ་ཁོང་ཁྲོ་ལབ་ཡས་དེ་གི་ལྡོག་ཕྱོགས་ག་རེ་རེད། བྱམས་པ་དང་བརྩེ་བ་ལབ་ཡས་ཅིག་ཡོད་ར། འོ་དེ་འདྲ་ཡོད་བསྡད་པ་ཅིག་རེད། འོ་དེ་ནང་བཞིན་བདག་འཛིན་གྱི་ལྡོག་ཕྱོགས་བདག་མེད་རྟོགས་པའི་ཤེས་རབ་ཟེར་ཡས་ཅིག་ཡོད་བསྡད་པ་ཅིག་རེད། དེ་མེད་པ་ཡིན་ན། ཨ་ནི་ང་ཚོ་བདག་འཛིན་ནས་ཐར་ཡ་ཡོད་མ་རེད། ད་ཡིན་ནའི་བདག་འཛིན་དང་བདག་མེད་རྟོགས་པའི་ཤེས་རབ་གཉིས་དེ་ཁོ་ཚོ་གཉིས་ཕན་ཚུན་གཅིག་གིས་གཅིག་ལ་ཡ་ལྡོག་བསྡད་ཡོད་རེད། བདག་འཛིན་ག་ཚོད་ཤུགས་ཆེ་བ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་ནུས་པ་དེ་ཆུང་བ་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་དེ་ནུས་པ་དེ་ག་ཚོད་ཆེ་བ་ཡིན་ན་བདག་འཛིན་ཤུགས་ཆུང་རུ་འགྲོ་ཡོད་རེད། ཁོ་རང་བཞིན་གྱི་ཆོས་ཉིད་ཆགས་འགྲོ་ཡོད་རེད། ཚ་བོ་དང་གྲང་མོ་ནང་བཞིན་རེད་ད། རེད་བ། ཚ་བོ་དང་གྲང་མོ་གཉིས་དེ་ཚ་བོ་ཤུགས་ཆེར་འགྲོ་ན་གྲང་མོ་ཤུགས་ཆུང་འགྲོ་གི་རེད། གྲང་མོ་ཤུགས་ཆེར་བཏང་བ་ཡིན་ན་ཚ་བོ་ཤུགས་ཆུང་རུ་འགྲོ་གི་ཡོད་རེད། མཁྱེན་སོང་། ད་འདི་དང་གཅིག་པ་འདྲ་བོ་ཞིག་རེད། ཁྱེད་ཚོ་ངས་འདི་མཐོང་གི་འདུག་ཨ། ངས་འདི་བསྟན་པ་མཐོང་གི་འདུག་ཨ། བསྟན་ཡོད་ས་མ་རེད་ད་ཁྱེད་ཚོ་ལ། མཐོང་འདུག་ལགས། ཚོད་ལྟ་བྱོས། ཨ་ལ་འོ་པི་རེ་ཛེན་ཊེ་ཤན་མཐོང་གི་འདུག་ཨ། འོ་ཡ། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཡིན་ན་ང་རང་ཚོ་རྒྱུད་ལ་ད་ལྟ་ག་འདྲའི་འདྲ་བོ་ཅིག་ཡོད་རེད་ལབ་ན་འདིར་ད། བདག་མེད་རྟོགས་པའི་ཤེས་རབ་འདི་ག་རེད། ཀླད་ཀོར་ཀླད་རྐྱང་རེད་ད། ཛི་རོ་རེད་ད། ང་ཚོ་ད་ལྟ་གལ་ཀུ་ཅི་ཡོད་མ་རེད། ང་རང་ཚོ་རྒྱུད་ལ་བདག་འཛིན་ག་འདྲའི་རེད་ཞུ་ལབ་ན་བརྒྱ་ཆ་100་ནས་100་ཡོད་བསྡད་པ་འདྲ་བོ་ཅིག་རེད་ད། མཁྱེན་སོང་། ད་ང་རང་ཚོ་བདག་མེད་པ་ཟེར་སྟོང་པ་ཉིད་ཟེར་དེ་དང་པོ་ག་འདྲ་ཡོད། ཐོས་པ་བྱེད། སློབ་སྦྱོང་བྱེད། དེ་ནས་བསམ་བློ་བཏང་། དེ་ནས་སྒོམ་བརྒྱབ་སོང་ན་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་ཡ་སྐྱེ་ཡོང་དགོས་རེད་བ། སྐྱེས་ནས་ག་རེ་ཟེར་ཤུགས་ཆེ་རུ་འགྲོ་ནས་བརྒྱ་ཆ་ནུས་པ་20་སུ་འགྲོ་ཆགས་པ་ཡིན་ན། རང་བཞིན་གྱི་བདག་འཛིན་གྱི་ནུས་པ་འདྲ་བོ་དེ་བརྒྱ་ཆ་80་ཆག་འགྲོ་གི་ཡོད། བྱས་ཙང་བདག་འཛིན་མེད་པ་བཟོས་ལ་བདག་འཛིན་ཁོ་རང་དེ་འདྲ་ཅིག་ཞི་བ་འགྲོ་གི་མ་རེད། བདག་མེད་རྟོགས་པའི་ཤེས་རབ་དེ་ཤུགས་ཆེ་རུ་བཏང་པ་ཡིན་ན་བདག་འཛིན་རང་བཞིན་གྱི་ཤུགས་ཆུང་འགྲོ་གི་ཡོད་རེད་ད། ཁོ་རང་གཉིས་གཅིག་གཅིག་ལ་ལྡོག་ཕྱོགས་རེད་དེ་རེད་ད། བྱས་ བྱས་ཙང་ད་བདག་མེད་རྟོགས་པའི་ཤེས་རབ་ཀྱི་ནུས་པ་འདི་བརྒྱ་ཆ་20སླེབས་དུས་བདག་འཛིན་80%ཆགས་འགྲོ་གི་ཡོད། ད་བདག་མེད་རྟོགས་པའི་ཤེས་རབ་འདི་བརྒྱ་ཆ་40སླེབས་དུས་བདག་འཛིན་རང་བཞིན་གྱི་བརྒྱ་ཆ་60ཆགས་འགྲོ་གི་ཡོད། དེ་ནས་བདག་མེད་རྟོགས་པའི་ཤེས་རབ་འདི་ག་ལེ་ག་ལེ་བྱས་བརྒྱ་ཆ་50སླེབས་དུས་ཨ་ནི་བདག་འཛིན་འདི་རང་བཞིན་གྱི་བརྒྱ་ཆ་50སླེབས་འགྲོ་གི་ཡོད། ད་ཁོ་གཉིས་ག་རེ་ཆགས་རེད། ནུས་པ་གཅིག་པ་ཆགས་སོང་། བདག་མེད་རྟོགས་པའི་ཤེས་རབ་དང་བདག་འཛིན་གཉིས་འདི་ནུས་པ་གཅིག་པ་ཆགས་སོང་། ད་གཅིག་པ་ཡིན་ན། ཨ་ནི་ང་ཚོ་མི་དང་མ་སོང་ནས་སྐད་ཆ་འདྲ་བོ་བཤད་ན་འཛིང་ལ་འཛིང་རེས་བཏང་བ་ཡིན་ན་ཁོ་གཉིས་སུ་ཐོབ་ཀྱི་རེད་སུ་ཤོར་གྱི་རེད་ལབ་ཡ་ད་ནུས་པ་གཅིག་པ་གཅིག་རྐྱང་ཡོད་རེད་བ། དཔེར་ན་འདིའི་གནས་སྟངས་འདྲ་བོ་ཆ་བཞག་ན་80དང་20ལབ་པ་ཡིན་ན་ད་ད་ལྟ་ད་བདག་འཛིན་ཐོབ་ཡ་ཡིན་པར་གོ། བདག་འཛིན་ཤུགས་ཆེ་ཡ་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་ག་གེ་མི་འདུག་ད་དེ་ལས་ཡ་ཁོ་རང་གཉིས་ད་ཐོབ་ཤོར་གྱི་སྐད་ཆ་དེ་བཤད་ཡ་ཡོད་རེད། ད་བརྒྱ་ཆ་གཅིག་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་བདག་མེད་རྟོགས་པའི་ཤེས་རབ་འདི་ཡང་བསྐྱར་ཤུགས་ཆེར་བཏང་དགོས་པར་ཁོ་ཐོབ་པ་བྱེད་པ་ལ་ཤུགས་ཆེར་བཏང་ནས་བདག་མེད་རྟོགས་པའི་ཤེས་རབ་འདི་བརྒྱ་ཆ་60ཆགས་དུས་བདག་འཛིན་རང་བཞིན་གྱི་བརྒྱ་ཆ་40ཆགས་འགྲོ་གི་རེད། ཤུགས་ཆུང་འགྲོ་གི་ཡོད་ད། མཁྱེན་སོང་། ཨོ་ཡ། ད་བརྒྱ་ཆ་50སླེབས་པའི་གནས་སྐབས་ལ་ཨ་ནི་ཁོ་གཉིས་གཅིག་གིས་གཅིག་ལ་འཛིང་ན་འཛིང་ཡས་འཛིང་ཐུབ་ཡས་ཀྱི་ནུས་པ་འདྲ་བོ་ཅིག་དང་མེད་པ་བཟོ་ཡས་ཀྱི་ནུས་པ་འདྲ་བོ་དེ་ཡོད་དེ་ར། ཡོད་དེ་བ་ཆགས་པ། ད་དེ་ནས་ཤུགས་བརྒྱབ་ནས་60སླེབས་དུས་ཚུར་ཕྱོགས་དེ་བརྒྱ་ཆ་40ཆགས་པ། ད་བདག་མེད་རྟོགས་པའི་ཤེས་རབ་དེ་བརྒྱ་ཆ་80ཐམ་པ་སླེབས་དུས་ཙམ་པ་ལ་བདག་འཛིན་རང་བཞིན་གྱི་བརྒྱ་ཆ་20ཆགས་འགྲོ་བ་རེད། ད་བདག་མེད་རྟོགས་པའི་ཤེས་རབ་དེ་བརྒྱ་ཆ་ནུས་པ་འདྲ་བོ་དེ་བརྒྱ་ཆ་100ནས་100ཐམ་པ་བཟོ་ཐུབ་པ་ཡིན་ན། ཨ་ནི་བདག་འཛིན་འདི་ག་རེ་ཀླད་ཀོར་ཀླད་ཀོར་ཆགས་རེད། ད་མེད་པ་ཆགས་རེད། ད་ད་གིན་ད་ལྟ་ང་རང་ཚོ་བདག་མེད་རྟོགས་པའི་ཤེས་རབ་འདི་ཀླད་ཀོར་རེད་བ། འདི་ཡ་ཤུགས་ཆེ་རུ་བཏང་ནས་ག་རེ་བྱས་ནས་བདག་འཛིན་འདི་མ་གི་ཀླད་ཀོར་ཆགས་ཐུབ་ཡས་ཀྱི་ད་གནས་སྟངས་ཅིག་སླེབས་ཀྱི་རེད། བྱས་ཙང་བདག་མེད་རྟོགས་པའི་ཤེས་རབ་ཀྱི་བརྒྱ་ཆ་འདྲ་བོ་དེ་ནུས་པ་འདྲ་བོ་དེ་བརྒྱ་ཆ་100ཐམ་པ་སླེབས་ཡ་དང་བདག་འཛིན་གྱི་ཨ་ནི་ནུས་པ་འདྲ་བོ་དེ་བརྒྱ་ཆ་ཀླད་ཀོར་སླེབས་ཡས་ཀྱི་གནས་སྐབས་འདི་སླེབས་སོང་ན་ད་དེ་དུས་ཁྱོད་རང་ག་རེ་ལབ་ན་ཐར་པ་ཐོབ་རེད་ཟེར་བ་ད། ཨ་བ་ས་སངས་རྒྱས་གོ་འཕང་ད་ལབ་ཀྱི་ཡོད་མ་རེད། དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་ཡོད། ད་ཐར་པ་ཐོབ་ཟེར་དེ་དེ་འདྲ་ཅིག་ལ་ཟེར་དགོས་པ་རེད། བྱས་ཙང་བདག་མེད་རྟོགས་པའི་ཤེས་རབ་འདི་བདག་འཛིན་ནས་སྐྱབས་ཡས་ཀྱི་ནུས་པ་འདི་ང་རང་ཚོ་བདག་མེད་རྟོགས་པའི་ཤེས་རབ་ལ་ཡོད་པ་ཡིན་ཙང་བདག་མེད་རྟོགས་པའི་ཤེས་རབ་བདག་འཛིན་མེད་པ་བཟོ་ཡས་ཀྱི་ནུས་པ་དངོས་གནས་འདི་ག་ནས་སླེབས་པ་རེད། འདི་ནས་སླེབས་པ་རེད། བརྒྱ་ཆ་50འདི་ནས་སླེབས་པ་རེད། འདི་སྔོན་ལ་ཁོ་ལ་ནུས་པ་མི་འདུག་བདག་འཛིན་ཤུགས་ཆེ་ཡ་ཡོད་ཙང་དེ་ཙམ་ནུས་པ་ཡོད་མ་རེད། ད་བདག་མེད་རྟོགས་པའི་ཤེས་རབ་ཀྱི་ནུས་པ་འདྲ་བོ་དེ་བརྒྱ་ཆ་50ཐམ་པ་སླེབས་དུས་བདག་འཛིན་མེད་པ་བཟོ་ཡས་ཀྱི་ནུས་པ་དེ་སླེབས་ཀྱི་ཡོད་ཙང་འདི་ནས་ག་རེ་ཟེར་བ་རེད། ལམ་བདེན་ཟེར་བ་རེད། འདི་སྔོན་ལ་ལམ་ཟེར་གྱི་རེད། བརྒྱ་ཆ་20ཐམ་པ་དང་40ཐམ་པ་ཡོད་དུས་ལམ་ལབ་ཀྱི་རེད། ལམ་བདེན་ཟེར་གྱི་མ་རེད། ད་ལམ་གྱི་བདེན་པ་ཟེར་ཚིག་འདི་བེད་སྤྱོད་བཏང་བ་ད་འགྲིག་ཡོད་རེད་ཕྱིར་ཟེར། དཀའ་ངལ་ཞེ་པོ་འཕྲད། ད་ངས་འཛིན་གྲྭ་གཅིག་ཏུ་ཁྱོན་ཡོང་བ་ད་ད་ལྟ་ཁོང་ཚོ་འཛིན་གྲྭ་ད་གིན་ཁོང་ཚོ་ཡོང་གི་འདུག་ལབ་ནས་ད་ལྟ་ཏོག་ཙམ་ཡག་པོ་ད་འོ་ཙམ་ཡོང་གི་འདུག་ཁོ་ཚོ་གོ་གི་འདུག་རྒན་ལགས་ཕེབས་སོང་། ཨོ་ཡ་དགའ་གི་མི་འདུག་ཨ། གོ་འདུག་རྒན་ལགས་གོ་འདུག་ད་ངས་མ་དགའ་གི་མི་འདུག་ཨ། དགའ་མཁན་ཡོད། རྒན་ལགས་དགའ་ཡི་ད་མི་འདུག་རྒན་ལགས། ཨོ་ཡ་ད་གིན་དགའ་གི་འདུག་ལབ་ནས་སྐད་མང་པོ་རྒྱག་སོང་ཡ། ད་འགྲིག་འདུག་ཨ། ལའོ་རྒན་ལགས། ཨོ་ཡ་ཐུགས་རྗེ་ཐུགས་རྗེ། ཨོ་ཡ། ཨོ་ཡ་ད་དེ་ད་འགྲིག་སོང་། ཐུགས་རྗེ་གནང་རྒན་ལགས། ཨོ་ད་དེ་འདྲ། ཡ་ར་འཕྲོད་སོང་ད། ངས་ལ་ཡ་ར་འཕྲོད་སོང་། མཁྱེན་སོང་། ད་དེ། བདག་མེད་རྟོགས་པའི་ཤེས་རབ་ཀྱི་ནུས་པ་འདྲ་བོ་དེ་བརྒྱ་ཆ་20ཐམ་པ་སླེབས་དུས་ཨ་ནི་ང་ཚོ་ལམ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལབ་ཡ་ཡོད་ར། ཨོ་ད་དེ་དུ་ཚོགས་ལམ་ཟེར་དེ་འགོ་བཙུགས་པ་བདག་མེད་རྟོགས་པའི་ཤེས་རབ་ཟེར་དེ་སྐྱེ་ཡོང་དུས་ཙམ་པ་ད་དེ་20བར་དུ་ལ་ཚོགས་ལམ་ཆགས་ཏེ། ད་དེ་ནས་ཡར་ཕྱིན་ནས་40ཐམ་པ་སླེབས་དུས་སྦྱོར་ལམ་ཟེར་ཆགས་རེད་བ། ད་སྦྱོར་ལམ། ད་བདག་མེད་རྟོགས་པའི་ཨ་ནི་ཤེས་རབ་དེ་བརྒྱ་ཆ་50ཐམ་པ་འདྲ་བོ་ཅིག་སླེབས་འོང་དུས་ཙམ་པ་ལ་ཨ་ནི་མཐོང་ལམ་ཟེར་ཐོབ་འགྲོ་གི་རེད་ད། ཁྱེད་ཚོ་མཐོང་ལམ་ཟེར་ཐོབ་འགྲོ་གི་རེད། དེ་ནས་ཡར་ཡར་སླེབས་ནས་བདག་མེད་རྟོགས་པའི་ཤེས་རབ་དེ་ད་བརྒྱ་ཆ་80དང་60དེ་ད་དེ་ནས་མར་སླེབས་དུས་100མ་སླེབས་བར་དུ་ག་རེ་ཆགས་པ་ལ་སྒོམ་ལམ་ཟེར་ཆགས་འགྲོ་གི་རེད། ད་བདག་མེད་རྟོགས་པའི་ཤེས་རབ་འདི་གི་ནུས་པ་འདྲ་བོ་དེ་བརྒྱ་ཆ་100ནས་100ཐམ་པ་སླེབས་དུས་ག་རེ་སླེབས་པ་ལ་མི་སློབ་ལམ་ཟེར་ཆགས། ད་མི་སློབ་དགོས་མ་རེད་ཟེར་བ། ད་དེ་དུས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་ཡོད། མཁྱེན་སོང་། འདི་གསལ་པོ་ཆགས་སོང་། འདི་འགྲིག་སོང་། ལའོ་རྒན་ལགས། ཨོ་ཡ། ད་དེ་ནས་ག་ཅི་བ་ལབ་ན་དེ། མཐོང་ལམ་ཟེར་ཡས་དེ་ཐོབ་སོང་ན། མཐོང་ལམ་དང་སྒོམ་ལམ་ཟེར་ཡས་ཐོབ་སོང་ན་དེ་འདྲའི་མི་དེ་ག་རེ་ཆགས་པ་ལ་མི་དེ་དགེ་འདུན་དཀོན་མཆོག་ཆགས་རེད་བ། མཐོང་ལམ་དེ་ག་རེ་ལབ་ན་ཨ་ནི་ཆོས་དཀོན་མཆོག་ཟེར་ཆགས། མཐོང་ལམ་བདག་མེད་རྟོགས་པའི་ཤེས་རབ་ཁོ་རང་གི་ནུས་པ་འདྲ་བོ་དེ་བརྒྱ་ཆ་50ཐམ་པ་སླེབས་དུས་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཟེར་ཆགས་འགྲོ་བ། འདི་སླེབས་འོང་དུས་ཙམ་པ་ལ་བདག་འཛིན་མེད་པ་བཟོ་ཡས་ཀྱི་ནུས་པ་དེ་ཡོད་རེད། ད་གིན་ངས་ཞུས་ཡིན་པ། དེའི་གནས་སྐབས་ འདུག་དྭངས་རྩི་ཤུགས་ཆེ་འདུག་ད་འདི་ནུས་པ་གཅིག་པ་ཡོད་པ་ཡིན་ཙང་ཁོ་མེད་པ་བཟོ་ཡ་གི་ནུས་པ་དེ་ཡོད་རེད། ཡོད་པ་ཡིན་ཙང་ད་འདི་ནས་བཟུང་ནས་ཆོས་དཀོན་མཆོག་དེ་འགོ་ཚུགས་པ། བདག་མེད་རྟོགས་པའི་ཤེས་རབ་ཀྱི་ནུས་པ་དེ་བརྒྱ་ཆ་50་ནས་60 70 80 100 སླེབས་དུས་ཙམ་པ་ཚང་མ་ལ་ཆོས་དཀོན་མཆོག་ཆགས་བསྡད་རེད། ད་དེ་འདྲས་ཀྱི་བདག་མེད་རྟོགས་པའི་ཤེས་རབ་ཀྱི་ནུས་པ་བརྒྱ་ཆ་50་ཐམ་པ་བདག་མེད་མངོན་སུམ་དུ་རྟོགས་པའི་ཨ་ནི་ཤེས་རབ་ཟེར་དེ་རྒྱུད་ལ་སྐྱེ་འོང་དུས་མི་དེ་ག་ཆགས་འགྲོ་རེད། དགེ་འདུན་དཀོན་མཆོག་ཟེར་ཆགས་འགྲོ་གི་ད། མཁྱེན་སོང་། མི་དེ་ག་རེ་ཆགས་ཡོད་རེད་ཟེར་ན། དགེ་འདུན་དཀོན་མཆོག་ཟེར་ཆགས་འགྲོ་གི་ཡོད། ཨིན་ཊར་ནེཊ་ཏན་ཏན་ཞིག་ལ་ཡང་ཝའི་ཕའི། ཝའི་ཕའི། ཝའི་ཕའི་འདི་སྐབས་དེ་ཏན་ཞིག་ཡོད་ད་དེ་ནི་ཡག་པོ་ལེན་མ་ད། ཨ་ལེ་ལགས་སོ་ལགས་སོ། ཡ་ཡ་ལགས་སོ། ལགས་སོ། ལགས་སོ། འདི་ཟེར། ད་དེ་ལ་སླེབས་དུས་རེད་ད། ཁོ་ས་མཚམས་འདྲ་བོ་དེ་ཁོ་གི་ཡོན་ཏན་འདྲ་བོ་ཅིག་ར་བདག་མེད་རྟོགས་པའི་ཤེས་རབ་ཀྱི་ཡོན་ཏན་དེ་ཁོ་ལ་ཡ། མི་འདི་ལ་ཡ། བརྒྱ་ཆ་དེ་སླེབས་དུས་མི་དེ་ག་ཆགས་འགྲོ་གི་རེད་ཟེར་ན། ཨ་ནི་དགེ་འདུན་དཀོན་མཆོག་ཟེར་ཆགས་འགྲོ། འདི་སྔོན་ལ་ཡ། ཁོ་དགེ་འདུན་དཀོན་མཆོག་མ་རེད་ད། ག་ལབ་དགོས་རེད། ཁོའི་རྒྱུད་ལ་ལམ་ཡོད་རེད་ཟེར་ན་ཡོད་རེད། མཁྱེན་སོང་། ང་རང་ཚོ་ནང་བཞིན་མི་ཕལ་པ་ཡང་མ་རེད། ཚོགས་ལམ་དང་སྦྱོར་ལམ་ཐོབ་དུས་མི་ཕལ་པ་མ་རེད། ཡིན་ནའི་ཁོ་དགེ་འདུན་དཀོན་མཆོག་ཆགས་ཀྱི་ཡོད་མ་རེད་ད། མཁྱེན་སོང་། འོ་ད་འདི་ཡིན་གཅིག་མིན་གཅིག་ཁྱེད་ཤེས་དགོས། འོ་ད་འདི་རེད། ད་དགེ་འདུན་དཀོན་མཆོག་དེ་མཐོང་ལམ་ནས་སྒོམ་ལམ་སླེབས་དུས་ལ་ཡང་ཁོ་དགེ་འདུན་དཀོན་མཆོག་རང་ཆགས་དེ་རེད། ད་དེ་ལ་སླེབས་དུས་ཙམ་པ་ལ་ཨ་ནི་ག་རེ་ཆགས་པ་ལ་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་བ་རེད། གལ་སྲིད་ཐེག་ཆེན་པ་ཡིན་ན་ཨ་ནི་སངས་རྒྱས་དཀོན་མཆོག་ཟེར་ཆགས་རེད། ད་སངས་རྒྱས་འགྲོ་བ་ཐེག་ཆེན་པའི་ལམ་ཉམས་ལེན་བྱེད་མཁན་བྱས་པ་ཡིན་ན་ད་སངས་རྒྱས་ཀྱི་གོ་འཕང་ཟེར་ཐོབ་འགྲོ་བ་རེད་ད། མཁྱེན་སོང་། ད་ཐེག་ཆེན་པའི་ལམ་ཉམས་ལེན་བྱེད་མཁན་བྱས་པ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་འདི་ཡི་སྒང་ལ་བྱང་ཆུབ་ཀྱི་སེམས་ཟེར་དེ་སྒོམ་གྱི་ཡོད་ག་ཟེར། བྱང་ཆུབ་ཀྱི་སེམས་དེ་ཁོས་ག་རེ་བདག་འཛིན་མེད་པ་བཟོས་པ་མ་ཟད་བདག་འཛིན་གྱིས་བཞག་པའི་བག་ཆགས་ཟེར་དེ་མེད་པ་བཟོ་གི་ཡོད་རེད། འདི་མེད་པ་བཟོ་གི་ཡོད་ས་འདི་གཉིས་ཀ་གི་ནུས་པ་དེ་མར་ཤུགས་ཆུང་རུ་བཏང་ཡ་ལ་བདག་མེད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་གཉིས་མཉམ་དུ་སྒོམ་དུས་འདི་གཉིས་ཤུགས་ཆེར་ཆེར་འགྲོ་ནས་བདག་མེད་རྟོགས་པའི་ཤེས་རབ་ཀྱི་ནུས་པ་འདི་བརྒྱ་ཆ་100་ནས་100་སླེབས་པ་མ་ཟད་བྱང་ཆུབ་ཀྱི་སེམས་ཀྱི་ནུས་པ་དེ་ཡང་ཨ་ནི་100་ནས་100་སླེབས་དུས་ཙམ་པ་ལ་ཨ་ནི་བདག་འཛིན་དང་བདག་འཛིན་གྱིས་བཞག་པའི་བག་ཆགས་གཉིས་ཀ་མེད་པ་ཆགས་འགྲོ། ཀླད་ཀོར་ཆགས་འགྲོ། དེ་དུས་ཁོ་ག་ཆགས་སངས་རྒྱས་དཀོན་མཆོག་ཟེར་ཆགས་འགྲོ། བྱས་ཙང་མི་སློབ་ལམ་སླེབས་མཁན་གྱི་མི་དེ་སངས་རྒྱས་དཀོན་མཆོག་དེ་དགེ་འདུན་དཀོན་མཆོག་རེད་པས་ལབ་ན་རེད། སངས་རྒྱས་དཀོན་མཆོག་ཡིན་ན་དགེ་འདུན་དཀོན་མཆོག་ཡིན་དགོས་རེད། དགེ་འདུན་དཀོན་མཆོག་ཡིན་ན་སངས་རྒྱས་དཀོན་མཆོག་ཡིན་དགོས་ཀྱི་མ་རེད། མཐོང་ལམ་ཐོབ་མ་ཐག་པའི་གང་ཟག་ཞིག་ར་མཐོང་ལམ་ད་ལྟ་ར་ཐོབ་ཚར་དེ་མི་དེ་ག་རེ་ཆགས་དགོས་ལབ་ན་དགེ་འདུན་དཀོན་མཆོག་རེད། སྒོམ་ལམ་གནས་སྐབས་ལ་དགེ་འདུན་དཀོན་མཆོག་རེད། ཡིན་ནའི་སངས་རྒྱས་དཀོན་མཆོག་མ་རེད་ལབ་པ་ད། མཁྱེན་སོང་། འོ་ད་དེ་འདྲ་འདྲ་བ་ཞིག་རེད་ཞུ་ཡ་ཡིན། ད་གཅིག་ཀླད་པ་ནང་གཅིག་འཆར་སོང་། མོ་ཌེལ་འདྲ་བོ་འདི་གི་ཀླད་པ་ནང་གཅིག་འཆར་སོང་། སངས་རྒྱས་དཀོན་མཆོག་ག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལབ་ན་ག་འདྲ་ཞིག་ལབ། ཆོས་དཀོན་མཆོག་ཟེར་ན་ག་འདྲ་ཞིག་ལབ་ཀྱི་འདུག་དགེ་འདུན་དཀོན་མཆོག་ཟེར་ན་ག་འདྲ་ཞིག་ལབ་ཀྱི་འདུག་ཀླད་པ་ནང་གཅིག་འཆར་སོང་། དེ་འདྲ་ཞིག་ཡིན་ས་རེད་ལས། ཆེ་རེད་ག་རེ་ད། སྐད་གོ་མི་འདུག་ད་ཁྱེད་རང་ཚོ། གོ་འདུག་གས། ལའོ་གི་ལའོ། ཡང་ཀླད་པ་ནང་གཅིག་འཆར་སོང་། ད་ལྟ་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ལབ་ན་ག་འདྲ་ཞིག་ལབ་ཡོད་མེད། དེ་གནད་འགག་ཚ་བོ་ད། ནང་པའི་གི་ཆོས་དཀོན་མཆོག་ཟེར་ཡ་དེ་མགོ་མ་ཚོས་ན། ཆོས་དཀོན་མཆོག་དེ་སྐྱབས་དངོས་ཡིན་ཟེར་གོ་ར། སྐྱབས་དངོས་ལབ་ན་ག་རེ། ང་ཚོ་འཁོར་བ་ནས་སྐྱབས་མཁན་དངོས་གནས་དེ་ཆོས་དཀོན་མཆོག་རེད་མ་གཏོགས་སངས་རྒྱས་དཀོན་མཆོག་མ་རེད་ད། ཁྱེད་ཚོ་སངས་རྒྱས་དཀོན་མཆོག་ང་ཚོ་ལ་འཁོར་བ་ནས་སྐྱབས་སྟངས་ཀྱི་ལམ་ཁ་བསྟན་གྱི་རེད་མ་གཏོགས་དངོས་གནས་སྐྱབས་མཁན་དེ་ད་ཆོས་དཀོན་མཆོག་དེ་ཆགས་ཀྱི་ཡོད་རེད། ཆོས་དཀོན་མཆོག་གོ་ཐོན་གོ་བརྡ་འཕྲོད་ན་དགེ་འདུན་དཀོན་མཆོག་དེ་ཧ་གོ་རེད། སངས་རྒྱས་དཀོན་མཆོག་དེ་ཡང་ཧ་གོ་འགྲོ་ད། ཁྱེད་ཚོ་སངས་རྒྱས་དཀོན་མཆོག་ལབ་ན་ག་འདྲ་ཅིག་ལབ་ཀྱི་རེད། དགེ་འདུན་དཀོན་མཆོག་ཟེར་ན་ག་འདྲ་ཅིག་ལབ་ཀྱི་རེད། ད་དེ་ར་དེ་འཕྲོད་འགྲོ་གི་རེད། བྱས་ཙང་ཆོས་དཀོན་མཆོག་ཟེར་ཡ་དེ་མགོ་ཚོས་དགོས་ཡ་དེ་གནད་འགག་ཚ་བོ་རེད། མཁྱེན་སོང་། འོ་ད་དེ་འདྲ་འདྲ་བོ་ཅིག་རེད་ད། གོ་བརྡ་འཕྲོད་སོང་། ཆོས་དཀོན་མཆོག་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་མེད། མཁྱེན་སོང་། ད་འདིའི་བར་དུ་རེད་ད། མཐོང་ལམ་སྒོམ་ལམ་མི་སློབ་ལམ་ལ་ལམ་བདེན་ཟེར་མིང་དེ་བེད་སྤྱོད་བཏང་གི་རེད། ཚོགས་ལམ་དང་སྦྱོར་ལམ་གཉིས་ཀ་ལ་ལམ་ལབ་ཀྱི་རེད་མ་གཏོགས་ལམ་བདེན་ལབ་ཀྱི་མ་རེད། མཁྱེན་སོང་། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ་ལམ་ལབ་ཀྱི་རེད། ཡིན་ནའི་ལམ་བདེན་ཟེར་ཚིག་དེ་བེད་སྤྱོད་བཏང་གི་མ་རེད། ལམ་བདེན་དངོས་གནས་དེ་ག་དུས་ཆགས་རེད་ལབ་ན། བདག་འཛིན་མེད་པར་བཟོ་ཡས་ཀྱི་ནུས་པ་དེ་སླེབས་དུས། བདག་འཛིན་གྱི་ནུས་པ་དེ་བརྒྱ་ཆ་50་བྱས། བདག་མེད་རྟོགས་པའི་ཤེས་རབ་ཀྱི་ནུས་པ་དེ་བརྒྱ་ཆ་50་ཐམ་པ་སླེབས་དུས། དེ་འདྲའི་བདག་མེད་རྟོགས་པའི་ཤེས་རབ་དེ་མཐོང་ལམ་ཆགས་འགྲོ་གི་རེད། ལམ་གྱི་བདེན་པ་ཟེར་ཆགས་འགྲོ་གི་རེད། མཐོང་ལམ་གྱི་ཆགས་ཀྱི་རེད། ལམ་གྱི་བདེན་པ། མཐོང་ལམ་སྒོམ་ལམ་མི་སློབ་ལམ་གསུམ་དེ་ལམ་བདེན་རེད། ལམ་བདེན་ཐོབ་མཁན་གྱི་མི་དེ་ག་རེ་ཆགས་འགྲོ་ལབ་ན་དགེ་འདུན་དཀོན་མཆོག་ཆགས་འགྲོ་དང་པོ། དེ་ནས་མར་སངས་རྒྱས་དཀོན་མཆོག་ཆགས་འགྲོ་རེད་ཟེར་བ་དང་། མཁྱེན་སོང་། འདི་སྔོན་ལ་ནི། སྤྱིར་བཏང་ད་སོ་སོ་སྐྱེ་བོ་ཐ་མལ་པ་ད་མ་རེད། ཡིན་པ་ཡིན་ན་ཡང་། ཨ་ནི་སོ་སོ་སྐྱེ་བོ་ཐ་མལ་པ་ལབ་ན་ང་རང་ཚོ་མི་ཕལ་པ། མི་ཕལ་པ་ནང་བཞིན་ད་མ་རེད། ཚོགས་ལམ་ཐོབ་ཚར་མཁན་དང་སྦྱོར་ལམ་ཐོབ་ཚར་མཁན། ཡིན་ན་ཡང་དགེ་འདུན་དཀོན་མཆོག་ཆགས་ཀྱི་ཡོད་མ་རེད། མཁྱེན་སོང་། དགེ་འདུན་དཀོན་མཆོག་ཟེར་ཡ་དེ་ངོ་མ་དེ་དེ་ནས་འགོ་ཚུགས་དགོས་པ་རེད་ད། མཁྱེན་སོང་། འོ་ད་མཚམས་འདྲ་པོ་དེ་དེ་འདྲ་འདྲ་པོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ང་རང་ཚོ་དོན་དག་རྡོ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 ག་ག་རེ་ལབ་ན། ཨ་ནི། ང་རང་ཚོ་ཨ་ནི་འཁོར་བ་ནས་སྐྱབས་མཁན་ངོ་མ་དེ་སུ་རེད་ལབ་ན་ཆོས་དཀོན་མཆོག་དེ་རེད། གང་ཡིན་ལབ་ན་ང་ཚོའི་རྒྱུད་ལ་ཡོད་པའི་ཉོན་མོངས་དུག་གསུམ་མཉམ་དུ་འཛིན་མཁན་དེ་སུ་རེད། ཆོས་དཀོན་མཆོག་གིས་འཛིན་དགོས་པ། ད་བདག་མེད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་གཉིས་བསྒོམས་ནས་ཨ་ནི་ཕ་གིའི་བདག་འཛིན་མེད་པ་བཟོས། ཨ་ནི་རང་གཅེས་འཛིན་ཟེར་ཡ་གི་བསམ་བློ་དེ་མེད་པ་བཟོས་འདུག་བྱས་ནས། ང་ཚོ་ད་བདག་མེད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་གཉིས་ཀྱིས་སྐྱབས་དགོས་པ་རེད། ང་ཚོ་ཉོན་མོངས་དུག་གསུམ་སྐྱབས་མཁན་དངོས་གནས་དེ་རེད་ད། མཁྱེན་སོང་། ཆོས་དཀོན་མཆོག་འདི་སྐྱབས་མཁན་དངོས་གནས། ཆེ་བ་རེད་ཟེར་ལམ་སྟོན་བྱེད་མཁན་དེ་སངས་རྒྱས་དཀོན་མཆོག་རེད་ད། ལམ་སྟོན་ཇི་མ་ཇི་བཞིན་བྱེད་མཁན། ད་དགེ་འདུན་དཀོན་མཆོག་འདྲ་བོ་དེ་འདིའི་རོགས་པ་བྱེད་མཁན་བཟོ་འདྲ། དཔེར་ན་ང་རང་ཚོ་འདི་འདྲ་འདྲ་བོ་ར། ནད་པ་སྡུག་ཅག་ཅིག་ན་བསྡད་ཡོད་ན་འདི་ལ་ཡ། ཨ་ནི་སྨན་པ་ད་དགོས་ཡ་ཡིན་པ་ར། སྨན་འདི་ད་དེ་བས་གལ་ཆེ་བ་ན་ཚ་དྲག་མཁན། ད་འདིའི་མཉམ་དུ་ལ་དུས་ཐོག་ལ་སྨན་ཏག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 ་སྤྲད་མཁན་དང་ནད་གཡོག་རྒྱུག་མཁན་ཞིག་དགོས་རེད་བ་ཁོ་ལ། འདི་ནང་བཞིན་ཚབ་འདྲ་བོ་འདི་ད་དགེ་འདུན་དཀོན་མཆོག་ཟེར་དེ་ད་ནད་གཡོག་རྒྱུག་མཁན་ཚབ་རེད། ད་ནད་གཡོག་རྒྱུག་མཁས་པ་ཞེ་པོ་ཅིག་རེད། ད་དུས་ཐོག་ལ་སྨན་སྤྲད་མཁན། དུས་ཐོག་ལ་ཁ་ལག་སྤྲད་མཁན། ཏག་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 སྤྲད་མཁན་ཅིག་དགོས་ར། འོ་འདི་ནས་ད་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་བདག་འཛིན་གྱི་གཞན་དབང་དུ་འགྲོ་དུས་སྐྱེ་བ་ཐོག་མ་མེད་པ་ནས་བདག་འཛིན་གྱིས་ན་བསྡད་ཡོད་རེད། བདག་འཛིན་དང་རང་གཅེས་འཛིན་གཉིས་ཀྱིས་ན་བསྡད་ཡོད་པ་ཡིན་ཙང་དེ་འདྲའི་གི་ན་ཚ་དེ་ནས་སྐྱབས་པ་ལ་སྨན་པ་དགོས་ཡ་གལ་ཆེན་པོ་རེད། སངས་རྒྱས་དཀོན་མཆོག་དེ་དགོས་རེད། སྨན་བདག་མེད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་དེ་དགོས་རེད། ད་ཆོས་དེ་ག་རེ། དགེ་འདུན་དེ་ག་རེ། དགེ་འདུན་དཀོན་མཆོག་དེ་སྨན་ཞབས་དེ་རེད་ད། དུས་ཐོག་ལ་ཡ་སྨན་སྤྲད་མཁན་དང་ཁ་ལག་སྤྲད་མཁན་ཅིག་ཡོད་ར། རོགས་པ་བྱེད་མཁན་ཏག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 ་བྱེད་བསྡད་མཁན་ཅིག་ཡོད་ར། འདི་དགེ་འདུན་དཀོན་མཆོག་ཟེར་རེད། ད་འདི་ངེས་པར་དུ་དགོས་རེད་ཅེས་གསུངས་པ་རེད། བྱས་ཙང་ང་ཚོ་ནམ་རྒྱུན་སྐྱབས་འགྲོ་བྱེད་དུས་སངས་རྒྱས་དཀོན་མཆོག་ལ་སྨན་པ་ལྟ་བུ། ཆོས་ལ་སྨན་ལྟ་བུ། དགེ་འདུན་དཀོན་མཆོག་ལ་ནད་གཡོག་གི་འདུ་ཤེས་ལྟ་བུ་དགོས་རེད་ཅེས་གསུངས་ཡ། སྨན་ཞབས་ཟེར་ན་ད་ནད་གཡོག་ཟེར་ན་ནད་གཡོག་གི་འདུ་ཤེས་དེ་དགོས་རེད་ཟེར་དོན་དག་འདི་རེད་ད། ད་ཅིག་གོ་བརྡ་ར་འཕྲོད་ཟེར། འདི་མང་པོ་བཏོན་ནས་འདི་གི་ཕན་ཐོགས་འདྲ་བྱུང་ཟེར། ལགས་འོང་གི་ལགས། གཞན་དག་འདི་གི་ག་འདྲ་འདྲ་བྱུང་ཟེར། ཚང་མ་ལོ་པས་དེ་ཞེ་པོ་ཅིག་གཞན་དག་ཅིག་ལྟ་བསྡད་ཡོད་འགྲོ། དེ་ནེཊ་ནང་འཛུལ་རོགས། འཛིན་གྲྭ་ནང་འཛུལ། ཨ་ནི་ཕ་ནི་བ་བསམ་བློ་གཞན་དག་བཏང་བསྡད་ཡོད་འགྲོ། དེ་ད་ཡ་བྱེད་ངེས་མི་འདུག་གོ་བརྡ་འཕྲོད་རེད། རྒན་ལགས་ཡག་པོ། ཨ་རྒན་ལགས། ཡ་ཡ་ད་འཕྲོད་ཤག་ཤག་བྱེད་ཀྱིན་ད། གཞན་དག་འདི་གའི་ད་ཚིགས་བཅད་གསུང་མཁན་མི་འདུག་ཨ་རེ་ལོ་ཧ་གོ། ཐུབ་བསྟན་སྐལ་བཟང་གཅིག་ལབ་སོང་། ག་ལ་ཡིན་ན་ཧ་གོ་མ་སོང་། ལགས་འོང་རྒན་ལགས། ཡ་ཡ་ཡ། ད་འདུག་ཟིན་ད། ད་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་མགོ་ཚོས་ན་ཨ་ནི་ད་སྐྱབས་འགྲོ་ཟེར། ད་འདི་མགོ་ཚོས་རྒྱུ་དེ་བརྗེད་མ་བཅུག་ཨ། ཨ་ནི་རྗེས་མ་ཡང་ད་སོ་སོའི་གི་སྐྱབས་འགྲོ་ཟེར་དེ་མ་ཤེས་ན་ནང་པའི་གི་ཨ་ནི་གཞི་རྩ་འདྲ་བོ་དེ་བརླག་ཚར། མེད་པ་ཆགས་ཚར། བྱས་ཙང་ཨ་ནི་རྗེས་མ་ཡང་འདི་བ་ཕྱི་ལོགས་ལ་མར་འགྲོ་དུས་ཙམ་པ་ལ་ཨ་ནི་ཁ་ཤས་ཀྱིས་སངས་རྒྱས་དཀོན་མཆོག་ག་རེ་ཆོས་དཀོན་མཆོག་ག་རེ་ཆོས་དཀོན་མཆོག་འདི་པོ་ཏི་འདི་རེད་ཟེར་མཁན་དེ་འདྲ་ཡོད་ར། སངས་རྒྱས་ཀྱིས་གསུངས་བཞག་རྒྱུ་གི་དེབ་དེ་པོ་ཏི་ཟེར་རོ། དཔེ་ཆ་ལ་པོ་ཏི། ད་དེ་ཚོ་ལ་པོ་ཏི་འདི་ཆོས་དཀོན་མཆོག་རེད་ཟེར། དེ་འདྲའི་ལབ་མཁན་དེ་འདྲ་འདུག་ཨ་ནི་དེ་འདྲ་ནོར་གི་ཡོད་ར། ཨ་ནི་དགེ་འདུན་དཀོན་མཆོག་ལབ་ན་ག་རེ་རེད་ཟེར་ན་ཨ་ནི་གྲྭ་པ་དེ་ཚོ་དགེ་འདུན་དཀོན་མཆོག་རེད་ཟེར། འདི་འདྲ་མ་ལབ་མ་གཏོགས། བྱས་ཙང་དགེ་འདུན་དཀོན་མཆོག་ལབ་ཡ་དེ་གྲྭ་པ་ཡིན་མིན་སྐད་ཆ་གང་ཡང་ཡོད་མ་རེད། ཁྱེད་རང་སྒོམ་བརྒྱབ་ནས་དེ་ས་མཚམས་འདྲ་བོ་དེར་སླེབས་སོང་ནི་མཐོང་ལམ་ཁྱོད་རང་རྒྱུད་ལ་ཡ་བདག་མེད་རྟོགས་པའི་ཤེས་རབ་མཐོང་ལམ་དེ་རྒྱུད་ལ་སྐྱེས་ན་ཁྱེད་རང་དགེ་འདུན་དཀོན་མཆོག་ཆགས་ཚར་རེད། མཁྱེན་སོང་། དགེ་འདུན་དཀོན་མཆོག་ཆགས་ནས་ག་ལེ་ག་ལེ་སངས་རྒྱས་དཀོན་མཆོག་ཆགས་འགྲོ་གི་རེད། བྱས་ཙང་གནའ་སྔ་མ་ཁྱེད་རང་ཚོ་རྗེ་བཙུན་མི་ལ་རས་པ་ཟེར་དེ་ཚོ་ཡོད་རེད། དེ་ཚོ་དང་པོ་ནས་དགེ་འདུན་དཀོན་མཆོག་ཆགས། དེ་ནས་སངས་རྒྱས་དཀོན་མཆོག་ཆགས་ཚར་བ། ཁོ་ཚོ་སྒོམ་བརྒྱབ་ནས། རྗེ་བཙུན་མི་ལ་རས་པ་གྲྭ་པ་མ་རེད་བ། རྗེ་བཙུན་མི་ལ་རས་པ་གི་དགེ་རྒན་མར་པ་ལོ་ཙཱ་བ་དེ་སངས་རྒྱས་ཚར་བ། གྲྭ་པ་མ་རེད་བ། མཁྱེན་སོང་། ཡིན་གཅིག་མིན་གཅིག་གྲྭ་པ་བྱེད་དགོས་རེད་ཟེར་མཁན་དེ་འདྲ་གང་ཡང་ཡོད་མ་རེད། ད་ཆོས་བྱེད་པ་ལ་གྲྭ་པ་བྱེད་དགོས་རེད་ཟེར་དེ་འདྲ་ད། ཨ་ནི་བས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་གྲྭ་པ་བྱེད་དགོས་རེད་ཟེར་དེ་འདྲ་གང་ཡང་ཡོད་མ་རེད་སྐད་ཆ་དེ། མཁྱེན་སོང་། འོ་འདི་ཡིན་གཅིག་མིན་གཅིག་ཁྱེད་ཚོ་ཧ་གོ་བ་བྱ། འོ་དེ་རེད། ད་དེ་འདྲའི་འདྲ་བོ་བྱས། ད་བྱས་ཙང་ཁྱེད་རང་ཚོ་ལ་དོན་དག་རྡོག་རྡོག་འདྲ་བོ་ཅིག་ག་རེ་ཞུ། མ་འོངས་པ་ལ་ཨ་ནི་ཅིག་ཁྱེད་རང་ཚོ་ཕྱི་ལོགས་ཀྱི་ད་ཕྱི་རྒྱལ་འདི་བ་འགྲོ་གི་ཡིན་ན་འདྲ། ད་རྒྱ་གར་གྱི་སྤྱི་ཚོགས་ནང་ལ་བསྡད་ཀྱི་ཡིན་ན་འདྲ། ད་དེ་ཚོ་བསྡད་པའི་སྒང་ལ་ཨ་ནི་མི་ཡིས་ཅིག་ད་སྐད་ཆ་རེ་དྲིས་སོང་ན་ཨ་ནི་དེ་འདྲ་དེ་འདྲ་རེད་ད་ཟེར་ལན་དུ་ཏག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 ་རྒྱབ་མ་གཏོགས་ཡང་མ་ཤེས་ཤེས་མདོག་བྱས་ནས་ཤེས་ཀྱི་མེད་ན་མེད་མ་ལབ་པ་བྱས། ཡང་ཁ་ཤས་ཁ་ཤས་ཀྱིས་ཨ་ནི། ད་དེ་འདྲས་ཅིག་ལབ་བཞག་ན་ཁོ་ཚོ་འགྲིག་འགྲོ་རེད་ཟེར་ན། ཨིན་ཇི་གི་ཚིག་ལ་ཞུས་ན། ག་ལབ་རེད། Wrong message ལབ་རེད་ད། མེ་སེ་ཇི་རྫུན་མ་དེ་འདྲ་སྤྲད་ནས་འདྲ་བོ་འདྲ་བོ་ལབ། ད་གནས་སྐབས་ད་ཁྱེད་རང་ཐར་ཚར་ཏེ་མི་གཞན་དག་དེ་ཚོ་གི། ལབ་བཞག་ན་ཡག་ཤོས་རེད་ད། མ་ཤེས་ཀྱི་མེད་མ་ལབ་པ་བྱས་མ་ཤེས་ཤེས་མདོག་བྱས་ནས་འགྲེལ་བཤད་རྒྱག་མཁན་དེ་འདྲ་མང་པོ་ཡོང་གི་འདུག་ཨ་ནི་ག་ཅུ་མ་ཅུ་དེ་འདྲ་ལབ་ནས། ཨ་ནི་ནང་པའི་གི་ཆོས་ལ་འགྲེལ་བཤད་ལོག་པ་དེ་འདྲ་རྒྱབ་དེ་འདྲ་བྱས་ཏེ་དེ་རིང་སང་ཉིན་དེ་བས་ཉེན་ཁ་ཚ་བ་ཡོད་ད། མཁྱེན་སོང་། འོ་དེ་ཚོ་ཨ་ནི་གཟབ་གཟབ་གནང་རོགས་གྱིས་ཞུ་ཡ་ཡིན། བྱས་ད་ད་ལྟ་ཤེས་ཀྱི་ཡོད་པ་ཡིན་ཙང་མི་ལ་འགྲེལ་བཤད་རྒྱག་དུས་ཨ་ནི་གདེང་ཚོད་ཡོད་པའི་ཐོག་ནས་འགྲེལ་བཤད་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ད། ཨ་ནི་ངས་ཁྱེད་རང་ཚོ་ལ་རྟག་པར་ཞིག་ལབ་བསྡད་ཀྱི་ཡོད་ད། ཁྱེད་རང་ཚོ་བོད་ཡིག་སྒང་ནས་ད་ནང་ཆོས་སྐོར་ལ་བྲིས་དགོས་ཡ་དེ་ཡིན་པ་དེ་དབྱིན་ཇི་ནང་ལ་བྲིས་ཤེས་པ་བྱས། ག་ལེ་ག་ལེ་ཕར་བྲིས་ཨ་ཤེས་ལྟ་དགོས་རེད། ཨ་ནི་རྗེས་མ་མི་ལ་སྐད་ཆ་བཤད་ག་འགྲོ་དུས་ཨ་ནི་བཤད་ཐུབ་ཡ་ཡོད་མཁན། ཚིག་དེ་ཚོ་ཕྱུག་པོ་ཆགས་ཡ་དང་བཤད་ཐུབ་ཡ་གི་གདེང་ཚོད་དེ་སླེབས་རེད་བ། ནམ་རྒྱུན་ནས་ཨ་ནི་དོ་སྣང་ཅི་མེད་དེ་ན་ཨ་ནི་ཧབ་དེ་ག་ལ་མི་གཅིག་སྐད་ཆ་དྲིས་དུས་ཨ་ནི་བསྒྱུར་ཐུབ་ཡ་ཅིག་ད་ཕར་ཚུར་ཚུར་ཚུར་རེད། བསྒྱུར་ཡ་ཅིག་ད་ཕར་ཚུར་ཚུར་ཚུར་ཡོང་ཡ་ཁོ་རང་ཡོད་མ་རེད། ཟེར་དང་པོ་ནས་གྲ་སྒྲིག་ཨང་སང་ཅིག་ཡོད་དགོས་གལ་ཆེན་པོ་རེད། ད་ད་ལྟ་ང་ཚོ་སློབ་སྦྱོང་སྦྱང་ཡ་གི་དུས་ཚོད་རེད། དུས་ཚོད་ཡིན་དུས་དུས་ཚོད་འདི་སོ་སོའི་གི་དུས་ཚོད་འཕྲོ་བརླག་མ་བཏང་པ་བྱས་ཞར་དང་ཞོར་ལ་ཁ་ལག་ཟ་གི་ཟ་གི་གཞས་བཏང་གི་བཏང་གི་བྱས་ནས་སྦྱང་ཐུབ་ན་ད་ཁེ་བཟང་རེད། དེ་མ་ཡིན་པ་བྱས་ད་ཡང་གཅིག་ཐོན་འགྲོ་སྲིད་དེ་ནི་མ། ངག་དབང་ཚེ་རིང་ཐོན་འགྲོ་སྲིད་ད། བྱས་ཙང་འདི་མ་ཡིན་པ་བྱས་ཨ་ནི་དེ་ནི་མ་ཅིག་ག་དུས་ཚོད་འཕྲོ་བརླག་འདྲ་བོ་བཏང་བསྡད་ན་ཨ་ནི་སོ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 ་སྡུག་གྱོང་འདྲ་བོ་ཅིག་རེད། འོ་ད་འདི་རེད། ད་འདི་བར་དུ་ལ་ང་ཚོ་དགེ་འདུན་དཀོན་མཆོག་ཚར། ད་ཁ་སང་ང་ཚོ་ས་བཅད་འདྲ་བོ་ཅིག་འགྲོ་ཡིན་པ། ས་བཅད་འདྲ་བོ་ག་འདྲ་རེད། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ཡུལ་གང་ལ་སྐྱབས་སུ་འགྲོ་བ། ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ་ཟེར། ད་འདི་རེད། ད་ས་བཅད་འདྲ་བོ་འདི་རེད། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ཡུལ་གང་ལ་སྐྱབས་སུ་འགྲོ་ས་གི་ཡུལ་དེ་ག་རེ་ག་རེ་རེད། དེ་ལ་སྐྱབས་སུ་འགྲོ་ཡ་གི་ནུས་པ་ག་རེ། ཁོ་ཚོ་སྐྱབས་འགྲོ་བྱེད་ཡ་ལ་ཁོ་རང་ཚོ་ལ་སྐྱབས་ཐུབ་ཡ་གི་ནུས་པ་ག་རེ་ཡོད་རེད། དེ་ང་ཚོ་འགྲེལ་བཤད་བརྒྱབ་ཚར་བ་བྱས། ད་དེ་ལ་སྐྱབས་འགྲོ་ག་འདྲ་བྱེད་དགོས། ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ང་ཚོ་འགྲེལ་བཤད་བརྒྱབ་ཚར་བ་བྱས། དེ་ལ་ཡང་སྐྱབས་འགྲོ་ག་འདྲ་བྱེད་དགོས་རེད། ད་བྱེད་སྟངས་འདྲ་བོ་འོ་ད་འདི་འགྲེལ་བཤད་རྒྱག་འདིའི་རྗེས་ལ་སྐྱབས་འགྲོའི་བསླབ་བྱ་ཟེར་དེ་རེད། ད་འདི་ད་ལྟ་ངས་ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ་ལབ་ཡ་དེ། ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ་འདི་རེད། ད་དང་པོ་འདི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་དགོས་རེད། ད་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་འགྲོ་ལབ་ན་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས། ཨ་ནི་ཆོས་ཀྱི་ཡོན་ཏན་ཤེས་པའི་སྒོ་ནས། དགེ་འདུན་གྱི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་དགོས་རེད། ད་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་འདྲ་བོ་ཆ་བཞག་ན་སངས་རྒྱས་ཀྱི་སྐུ་ལ་ཡ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཟེར་དེ་འདྲ་གསུངས་ཡོད་རེད། ད་དེ་འདྲའི་བསམ་བློ་མང་པོ་ཞིག་བཏང་ཐུབ་ཀྱི་མེད་པ་ཡིན་ན། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་ད་ང་རང་ཚོ་ད་ལྟ་ཡོད་བསྡད་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་སྤྲུལ་པ་འཛམ་བུ་གླིང་འདི་ག་ལ་ཕེབས་ནས་ཨ་ནི་ག་ཚོད་ཅིག་ད་མཛད་པ་འཕྲིན་ལས་རྒྱས་ཀྱི་འདུག་སེམས་ཅན་ལ་ཕན་པའི་ཕྱག་ལས་ག་ཚོད་གནང་གི་འདུག་དེ་ཚོ་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་རེད་ད། གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་ཟེར་ད། སངས་རྒྱས་ཀྱི་སྐུ་ཡི་བ་སྤུའི་བུ་ག་གཅིག་གི་སྤྲུལ་པ་ཡིན་ཟེར་གྱི་ཡོད་རེད་ད། འོ་དེ་འདྲས་ཅིག་ཨ་ནི་འཛམ་བུ་གླིང་འདིར་བདག་ཅག་བསོད་ནམས་ཤིན་ཏུ་ལས་མངའ་བས་ཟེར་གྱི་འདུག་འོ་ན་སངས་རྒྱས་ཀྱི་སྐུ་ཡི་ད་སྤྲུལ་པ་རེད་ད། ད་ནང་ང་ཚོ་འདི་ཡོད་བསྡད་པའི་ད་རྒྱལ་བ་དོན་གྱི་བདག་པོ། ང་རང་ཚོའི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་དངོས་གནས་དྲང་གནས། ད་སངས་རྒྱས་ཀྱི་སྐུ་ཡི་བ་སྤུའི་བུ་ག་གཅིག་གི་སྤྲུལ་པ་བཟོ་འདྲ་ཞིག་ར། འཛམ་བུ་གླིང་འདི་ག་ཕེབས་ད་དེ་འདྲས་ཀྱི་ད་ཕྱག་ལས་རྒྱ་ཆེན་པོ་དེ་གནང་གི་འདུག་འོ་ད་འདི་རེད། འདི་སྐུ་ཡི་ཡོན་ཏན་རེད། དེ་ནས་གསུང་གི་ཡོན་ཏན་འདི་ལ་གསུང་ལ་གསུང་དབྱངས་ཡན་ལག་60་ཟེར་ནས་གསུང་གི་ཡོད་རེད། ད་གང་ལྟར་གསུང་འཇམ་པ་དང་སྙན་པ་དང་དྭངས་པ་དང་གསུང་ལ་རྒྱང་རིང་དུ་མི་མངའ་བ་ཟེར། གསུང་གི་ལན་གཅིག་གིས་དྲི་བ་མཐའ་དག་ལ་ཡང་ལན་ཐེབས་ཀྱི་རེད་ཟེར་ནས་གསུང་གི་འདུག་འོ་དེ་འདྲས་ཀྱི་སངས་རྒྱས་ཀྱི་གསུང་ཡོན་ཏན་གསུངས་ཡོད། ད་དེ་འདྲས་ཤེས་ཀྱི་མེད་པ་ཡིན་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཆོས་མ་གསུངས་བཞག་ཡོད་གསུང་འདི་གསུང་ཚབ་འདྲ་བོ་འདི་ང་རང་ཚོ་ད་ལྟ་པོ་ཏི་ཡོད་དེ་ཡོད་དེ་སངས་རྒྱས་ཀྱི་གསུང་གི་ཚབ་དེ་རེད། སངས་རྒྱས་བཅོམ་ལྡན་འདས་སྔོན་མ་གསུངས་བཞག་རྒྱུ་དེ་ཡིག་ཐོག་ལ་བཀོད་བཞག་ར། འོ་ད་འདི་ད་ལྟ་སངས་རྒྱས་ཞལ་བཞུགས་པའི་སྒང་ལ་ཨ་ཅང་ཅང་དེ་ད་སངས་རྒྱས་སྐུ་མྱ་ངན་ལས་འདས་ནས་དུས་རབས་འདི་འདྲ་ཕྱིན་ཚར། ལོ་འདི་འདྲ་མང་པོ་ཕྱིན་ཚར། ད་དུང་ཡིན་ན་ཡང་ད་ལྟའི་དུས་ལ་ཡིན་ན་ཚན་རིག་པ་དེ་ཚོ་ཧང་སངས་ཏེ། ད་ལྟའི་དུས་ལ་ཡིན་ནའི་འཛམ་བུ་གླིང་འདི་ག་ལ་ཕན་ཐོགས་ཆེན་པོ་ཞིག་ཡོད་དེ་དེ་གསུང་གི་ད་མཛད་པ་འཕྲིན་ལས་ཆགས་བསྡད་ཡོད་ར། འོ་ད་དེ་མཛད་པ་ཀུན་གྱི་ནང་ནས་གསུང་གི་མཛད་པ་དེ་མཆོག་ཡིན་ཞེས་གསུངས་ཡོད་ར། འོ་ད་དེ་རེད། ད་ང་རང་ཚོ་ལ་ཕན་ཐོགས་ཤོས་དེ་གསུང་གི་ཡོན་ཏན་དེ་ར། དེ་ནས་ཐུགས་ཀྱི་ཡོན་ཏན། ད་ཐུགས་ཀྱི་ཡོན་ཏན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དེ་ཨ་ནི་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་ག་ལ་ཡོན་ཏན་ཡོད་ཟེར་བ་རེད། ད་ནང་བཞིན་ཐུགས་དེ་བྱམས་པ་དང་བརྩེ་བའི་གི་ཡོན་ཏན་ཡོད་ཟེར་བ་རེད། ད་དེ་ནས་འཕྲིན་ལས་ཟེར་དེ་རྒྱུན་མ་ཆད་པའི་དེ་འདྲའི་ཡོན་ཏན་ཡོད་ཟེར་གསུངས་ཡོད་རེད། འོ་ད་འདི་ཚོ་དྲན་དགོས་ཡ་གལ་ཆེན་པོ། ད་སངས་རྒྱས་བཅོམ་ལྡན་འདས་བརྩེ་བ་ཆེན་པོ་ཅིག་ཡོད་པ་དེ་ཞེ་པོ་ཅིག་རེད་བ། དངོས་གནས་དྲང་གནས་ཡིན་པ་དེ་གསལ་པོ་ཞེ་པོ་རེད། ང་རང་ཚོ་ནམ་རྒྱུན་ཡིན་ན་སོ་སོ་གཅིག་ཤེས་པ་ཡིན་ན་མི་ལ་ཕྱེད་ཀ་མ་དེ་ལབ་དགོས་མ། སངས་རྒྱས་བཅོམ་ལྡན་འདས་ཁོ་རང་དང་པོ་སེམས་ཅན་གྱི་ཆེད་དུ་སངས་རྒྱས་པ་རེད་ལ། སངས་རྒྱས་ཚར་བའི་རྗེས་ལ་སངས་རྒྱས་ཀྱི་གོ་འཕང་ལ་འགྲོ་སྟངས་ག་འདྲས་འགྲོ་དགོས་ཡོད་མེད་སུ་གཅིག་ལ་ཡ་ མ་བརླག་པ་བྱས་ནས་ང་རང་ཚོ་ཚང་མ་ལ་བསྟན་བཞག་ཡོད་རེད། གསང་བ་མེད་པའི་ཐོག་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་ཁྲིད་ཡག་གི་ཐབས་ལམ་གྱི་ཆེད་དུ་སྙིང་རྗེ་གི་དབང་གིས་བསྟན་བཞག་པ་དེ་གསལ་པོ་ཞུ་རུ་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་སྙིང་རྗེ་གི་ལྷ་ཡིན་ཟེར་ནས་གསུང་ཡ་དེ་ཡིན་རེད་རེད། དེ་ད་དངོས་ཡོད་གནས་ཚུལ་མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཞིག་རེད། ཡ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན། ད་ད་གིན་གསུང་གི་ཡོན་ཏན་དེ་ངས་ཞུས་ཡིན་པ། གསུང་གི་ལན་གཅིག་གིས་དྲི་བ་མཐའ་དག་ལ་ལན་ཐེབས་ཀྱི་རེད་ཟེར་ཏེ། དངོས་གནས་དྲང་གནས་ཡོད་ད། དཔེར་ན་ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་ལྟ་བུ་ཆ་བཞག་གི་ཡིན་ན་སྐུ་མདུན་གསུང་གི་ཡོན་ཏན་དེ་ཚོ་དེ་འདྲའི་འདུག་ཨ། ཕྱི་རྒྱལ་མི་དེ་ཚོ་རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་གནང་ན་ཨ་ནི་དྲི་བ་ཞུ་མཁན་ག་བང་སྒྲིག་བསྡད་ཀྱི་རེད་ད། ཨ་ནི་རྗེས་ལ་ཡང་དྲི་བ་དང་པོ་བཏང་མཁན་དེ་གིས་དྲི་བ་བཏང་རོགས། ཨ་ནི་དྲི་བ་གཉིས་པ་བཏང་མཁན་དང་གསུམ་པ་བཏང་མཁན་བཞི་པ་བཏང་མཁན་དེ་ཚོ་མར་བསྡད་བཞག་གི་འདུག་ག་ཅི་བསྡད་ཀྱི་རེད། དྲི་བ་དང་པོ་དེ་ལ་ལན་བསྐྱོན་དུས་ཙམ་པ་ལ་དྲི་བ་གཉིས་པ་བཏང་མཁན་དེ་ལ་ལན་རག་འགྲོ་གི་ཡོད་རེད། གསུམ་པ་བཏང་མཁན་དེ་ལ་ལན་རག་འགྲོ་གི་འདུག་བཞི་པ་བཏང་མཁན་དང་ལྔ་པ་བཏང་མཁན་དེ་ཚོ་ལ་ལན་རག་འགྲོ་རེད། བྱས་ཙང་དེ་འདྲའི་གི་ནུས་པ་འདུག་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་དེ་ཚོ་ལ་དེ་འདྲའི་འདུག་མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་ཡོད་རེད་ཞུ་ཡིན། བྱས་ཙང་ད་འདི་ཚོ་དྲན་པའི་སྒོ་ནས་ད་སྐྱབས་འགྲོ་བྱེད་དགོས་རེད་ཅེས་གསུངས། ད་འདི་ཡོན་ཏན་དྲན་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་ཏེ། ད་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ལབ་དེ། གཉིས་པ་དེར་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་ལབ་ན། ང་རང་ཚོ་ནང་པའི་གི་སྟོན་པ་དང་ཨ་ནི་ཕྱི་རོལ་པའི་སྟོན་པ་གཉིས་བར་ལ་ཁྱད་པར་ག་རེ་ཡོད་འདི་ཤེས་པའི་སྒོ་ནས་ཨ་ནི་ནང་པའི་གི་སྟོན་པ་ལ་ཡང་ཤིན་ཏུ་དད་པ་སྐྱེ་ཡ་དང་སྐྱབས་འགྲོ་བྱེད་ཡ་བྱེད་ར། འོ་ད་འདི་ཁྱད་པར་ཤེས་པའི་སྒོ་ནས། འོ་འདི་རེད། ད་ནང་པའི་གི་སྟོན་པ་དང་ཕྱི་རོལ་པའི་སྟོན་པ་གཉིས་བར། ནང་པའི་གི་ཆོས་དང་ཕྱི་རོལ་པའི་ཆོས་གཉིས་བར་ལ་ཁྱད་པར་ག་འདྲ་འདུག་ཟེར་ནས་ཆོས་དཀོན་མཆོག་ལ་སྐྱབས་འགྲོ་བྱེད་ཡ། ནང་པའི་གི་དགེ་འདུན་དཀོན་མཆོག་དང་ཕྱི་རོལ་པའི་དགེ་འདུན་དཀོན་མཆོག་གཉིས་བར་ལ་ཁྱད་པར་ག་རེ་འདུག་འོ་ད་དཔེར་ན་ནང་པའི་གི་སྟོན་པ་ཡིན་ན་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་ཟེར། ཕྱི་རོལ་པའི་སྟོན་པ་ལ་དེ་འདྲའི་ཡོན་ཏན་འདུག་གས། འོ་ད་འདི་ཚོ་ཤེས་པའི་སྒོ་ནས་སྐྱབས་འགྲོ་ཡིན། ཨ་ནི་ནང་པའི་གི་ཆོས་འདྲ་བོ་ཆ་བཞག་ན་ཆོས་ཀྱི་ཐོག་ནས་ཨ་ནི་ག་ལབ་དགོས་རེད། ག་ད་སྤྱོད་པ་འཚེ་བ་མེད་པ་ལྟ་བ་རྟེན་འབྱུང་ཟེར་ཞིག་ད་འདི་འདྲའི་སྒང་ནས་ཆོས་དཀོན་མཆོག་གི་ཡོན་ཏན་ད་ག་ད་འདུག་སེ་མར་བསམ་བློ་བཏང་གི་ཡིན་ན་ད་ག་ད་ང་རང་ཚོ་བདག་འཛིན་མེད་པ་བཟོ་ཡ་ད་བདག་མེད་རྟོགས་པའི་ཤེས་རབ་ག་ད་བདག་འཛིན་དང་རང་གཅེས་འཛིན་ནས་སྐྱབས་ཐུབ་ཡས་ཀྱི་ཆོས་ཅིག་ང་རང་ཚོ་ལ་མ་གཏོགས་ཕྱི་རོལ་པའི་ཆོས་ལ་མེད་ཟེར་བ་རེད། ད་འདུག་སེ་བྱས་ནས་ད་དྲན་དགོས། དགེ་འདུན་དཀོན་མཆོག་ལ་ཆ་བཞག་ན་དགེ་འདུན་འདྲ་བོ་བྱས་ན་མུ་སྟེགས་པའི་དགེ་འདུན་དང་ནང་པའི་དགེ་འདུན་གཉིས་བར་ལ་ཁྱད་པར་ག་འདུག་དམིགས་བསལ་གྱི་ནང་པའི་གི་དགེ་འདུན་དཀོན་མཆོག་ཟེར་དེ་ལ་ཡོན་ཏན་ག་རེ་འདུག་འོ་ད་འདི་ཚོ་དྲན་པའི་སྒོ་ནས་ཨ་ནི་སྐྱབས་འགྲོ་བྱེད་དགོས་རེད་ཟེར། ཁྱད་པར་ཤེས་པའི་སྒོ་ནས་སྐྱབས། ད་ཁས་བླངས་པའི་སྒོ་ནས་སྐྱབས་འགྲོ་ཟེར་ད་གིན་ངས་གོང་ལ་ཞུས་དེ་རེད། གོང་ལ་ག་རེ་ཞུ་ཡོད་ཟེར་ན། ཨ་ནི་འདི་རེད། ད་སངས་རྒྱས་ལ་སྨན་པ་ལྟ་བུ། ཆོས་ལ་སྨན་ལྟ་བུ། དགེ་འདུན་ལ་ཨ་ནི་ག་ལ་ནད་གཡོག་ལྟ་བུ་ཁས་བླངས་པའི་སྒོ་ནས་སྐྱབས་འགྲོ་བྱེད་དགོས་རེད། གང་ལྟར་ར་སོ་སོ་ལ་ནད་པ་ལྟ་བུ་བྱས་བསམ་བཏང་། སོ་སོ་ནད་པ་ཡིན། སོ་སོ་བདག་འཛིན་གྱིས་ན་བསྡད་ཡོད་པ་དང་། རང་གཅེས་འཛིན་གྱིས་ན་བསྡད་ཡོད་པ་བསམ་བློ་དེ་མ་འཁོར་ན། ཨ་ནི་སངས་རྒྱས་འདི་སྐྱབས་མཁན་གྱི་ནད་སྨན་པ་ཡིན་པ་འདི་ཨ་ནི་ཁྱོན་ནས་བསམ་བློ་དེ་སླེབས་མ། ཨ་ལ་དང་པོ་སོ་སོ་ཐང་ཐང་ཡིན་བསམ་པའི་བསམ་བློ་དེ་མེད་པར་ད་རང་ལ་ནད་པ་ལྟ་བུ་འདུ་ཤེས་དེ་སླེབས་ན། ཨ་ནི་སངས་རྒྱས་ཀྱིས་དེ་སྐྱབས་ཐུབ་མཁན་གྱི་སྨན་པ་ལྟ་བུ་དང་། ཨ་ནི་ཆོས་དེ་སྨན་ལྟ་བུ་དང་། དགེ་འདུན་དེ་ཨ་ནི་ནད་གཡོག་ལྟ་བུ་གི་འདུ་ཤེས་དེ་སླེབས་ཡོང་བ་ད། མཁྱེན་སོང་། འོ་ད་འདུག་སེ་བླང་དགོས་རེད། ཡང་མིན་ན་སངས་རྒྱས་དེ་སྐྱབས་སྟོན་པ་པ་ལྟ་བུ། ཆོས་དེ་སྐྱབས་དངོས་ལྟ་བུ། དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ལྟ་བུ་བསམ་བཏང་བ་དེ་ཁས་བླངས་པའི་སྒོ་ནས། ད་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་འགྲོ་བྱེད་ལབ་ཡ་དེ་དཔེ་གལ་ཆེན་པོ་རེད། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་འགྲོ་བྱེད་ལབ་ན་སངས་རྒྱས་མ་གཏོགས་ཨ་ནི་ཕྱི་རོལ་པའི་གི་ཨ་ནི་འཇིག་རྟེན་པའི་ལྷ་ཡིན་ན་འདྲ་འདུག་ཕྱི་རོལ་པའི་གི་ལྷ་དེ་ཚོ་ལ་ངས་ཨ་ནི་སྟོན་པ་ལ་ཁས་ལེན་མེད་ཟེར་ནས་ཁས་མ་བླངས་པའི་སྒོ་ནས། གཞན་དུ་མི་སྨྲ་བ། གཞན་དུ་ཁས་མ་བླངས་པ་ཟེར་ན་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་འགྲོ། ད་ནང་པ་སངས་རྒྱས་པའི་ཆོས་དཀོན་མཆོག་མ་གཏོགས་ཨ་ནི་ཕྱི་རོལ་པའི་ཆོས་བཤད་བཞག་ཡ་དེ་ཚོ་ཨ་ནི་ཁས་ལེན་མེད། ད་དཔེར་ན་ད་གིན་ངས་ཁྱད་པར་ཤེས་པའི་སྐབས་དུ་ལ་ཆོས་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་རང་གཞན་གཉིས་ཀ་ལ་འཚེ་བ་མེད་པ་ཟེར། ཕྱི་རོལ་པའི་ཆོས་དེ་རང་ལ་འཚེ་བ་ཡོད་པ་གཞན་ལ་འཚེ་བ་ཡོད་པ་དེ་འདྲ་ཆགས་ཡོད་ར། འོ་ད་དེ་འདྲ་རེད། བྱས་ཙང་ཨ་ནི་ད་ནང་བཞིན་ནང་པའི་གི་དགེ་འདུན་དཀོན་མཆོག་ལས་གཞན་པའི་ཨ་ནི་སུ་གང་ཡང་ད་དགེ་འདུན་དཀོན་མཆོག་ལ་ཡང་ཁས་ལེན་མེད་ཟེར་ནས་འདུག་ཟེར་ནས། སྐྱབས་གནས་ལ་ཁས་ལེན་མེད་ཟེར་ནས། གང་ལྟར་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་མ་ཡིན་པ་གཞན་སུ་གང་ལ་ཨ་ནི་སྐྱབས་གནས་ལ་ཁས་ལེན་མེད་ཟེར། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་འགྲོ་བྱེད་ཟེར་དོན་དག་འདི་རེད་ད། གཅིག་འགྲིག་སོང་། གསལ་པོ་འདྲ་བོ་ཆགས་སོང་། མང་དྲགས་མ་སོང་། ཆགས་སོང་ལགས་གསལ་པོ། འགྲིག་སོང་། གསལ་པོ་ཆགས་སོང་། གཞན་དག་འདི་གི་གཙང་མ་ཆགས་སོང་། ཨོ་གི་ལགས། ད་འདི་བཞག་འོ་ཡ། ད་འདི་འགྲིག་པ་བྱས། ད་ང་ཚོ་སྐྱབས་འགྲོའི་བསླབ་བྱ་ལབ་ཡ་དེ་རེད་ད། སྐྱབས་འགྲོའི་བསླབ་བྱ། ད་སྐྱབས་འགྲོའི་བསླབ་བྱ་འདི་ལ་བསླབ་བྱ་འདི་ངས་ཁ་སང་ཞུ་ཡ་ཞུས་ཡིན། ད་ང་ཚོ་སྐྱབས་འགྲོའི་བསླབ་བྱ་འདི་ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་སྐྱབས་ཡས་ཀྱི་ནུས་པ་ཡོད་རེད་དེ། ཡིན་ན་ང་རང་ཚོ་ངོས་ནས་ཁོ་རང་ཚོ་གི་གསུངས་བཞག་རྒྱུའི་བསླབ་བྱ་འདི་མ་ཉན་པ་ཡིན་ན་ཨ་ནི་ང་ཚོ་སྐྱབས་ཐུབ་ཀྱི་ཡོད་མ་རེད། ངས་ཁ་སང་ཞུས་ཡིན་པ། འཛམ་བུ་གླིང་ནང་ལོགས་ལ་སྨན་པ་ཡག་ཤོས་དེ་གདན་འདྲེན་ཞུས་བཞག་ཡོད་ན་ཡང་སྨན་པ་དེ་གི་བསླབ་བྱ་དེ་ནད་པས་ཀྱིས་མ་ཉན་པ་ཡིན་ན། སྨན་པ་དེ་གིས་མ་ཟ་ལབ་ཡ་གང་ཟ། ཟ་ཟེར་དེ་མ་ཟ་བྱེད་འདུག་ཟེར་མགོ་རྟིང་ལོག་འགྲོ་དེ་ངས་བརྗོད་ན། ནད་པ་འཛམ་བུ་གླིང་ནང་ལ་ཡག་ཤོས་ཅིག་རེད་ལབ་པ་ཡིན་ན་སྨན་པ་དེ་སྐྱབས་ཐུབ་ག་ས། སྨན་པ་དེ་འཛམ་བུ་གླིང་ནང་ཡག་ཤོས་རེད་ལབ་ན་ནད་པ་དེ་སྐྱབས་ཐུབ་མ་རེད་ཟེར་བ་ད། འོ་འདི་ནང་བཞིན་རེད་ད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་ཡང་ནུས་པ་ཞེ་པོ་ཅིག་ཡོད་ན་ང་རང་ཚོ་ངོས་ནས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གིས་མ་གསུངས་བཞག་རྒྱུ་གི་བསླབ་བྱ་འདི་གས་དེ་མ་ཉན་པ་ཡིན་ན། ང་རང་ཚོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སྐྱབས་ཐུབ་མ་རེད། བསླབ་ང་ངས་བྱས་ཉམས་ལེན་ལ་བསྟར་བ་ཡིན་ན་ཨ་ནི་ཁ་སང་སྐྱབས་ཐུབ་རེད་ཅེས་གསུངས་ཡོད་རེད། ད་མཁྱེན་སོང་། འདི་འདྲ་ཡིན་ཙང་ད་ང་ཚོ་ཉམས་ལེན་བྱེད་དགོས་ཡ་གི་བསླབ་བྱ་འདི་ལ་ག་འདྲ་ཡོད་རེད་ཟེར་གཉིས་ཡོད་རེད་ད། ཐུན་མོང་གི་བསླབ་བྱ་དང་ཐུན་མོང་མ་ཡིན་པའི་བསླབ་བྱ་ཟེར་གཉིས་ཡོང་། ད་དང་པོ་ཐུན་མོང་གི་བསླབ་བྱ་དང་ཐུན་མོང་མ་ཡིན་པའི་བསླབ་བྱ་གཉིས་ཡོང་གི་རེད། ད་ཐུན་མོང་མ་ཡིན་པའི་བསླབ་བྱ་འདི་ལ་ཡང་ཨ་ནི་གཉིས་ཡོང་གི་རང་བཞིན། དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ཟེར། དགག་པའི་བསླབ་བྱ་ཟེར་དེ་ག་རེ། ང་རང་ཚོ་མི་ནད་པ་བྱས་ན་ཨ་ནི་ཁ་ལག་འདིའི་རིགས་འདི་ཟ་རྒྱུ་ཡོད་མ་རེད། འདིས་ཁྱེད་རང་གཟུགས་པོ་ལ་གནོད་ཀྱི་རེད་ཟེར་ཆོག་འདིའི་ཚབ་འདྲ་བོ་འདི་དགག་པའི་བསླབ་བྱ་ཟེར་དེ། སྒྲུབ་པའི་བསླབ་བྱ་ལབ་དེ་ཁྱེད་རང་གི་གཟུགས་པོ་ལ་ཕན་ཡག་གི་ཨ་ནི་ཟ་དགོས་ཡ་རིགས་དེ་འདི་རེད་ད། ལབ་ཡ་ཆོག་ར། འོ་འདིའི་རིགས་འདི་སྒྲུབ་པའི་བསླབ་བྱ་ཟེར་བ་ད། བྱས་ཙང་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ཟེར་ཏེ་དེ་ནི་དེ་ཐུན་མོང་མ་ཡིན་པའི་བསླབ་བྱ་དེ་ལ་དྲུག་འདིར་དགག་པའི་བསླབ་བྱ་གསུམ་དང་སྒྲུབ་པའི་བསླབ་བྱ་གསུམ་རེད། ད་དགག་པའི་བསླབ་བྱ་གསུམ་དེ་ག་རེ་ལབ་ན་འདིར་ད། དཔེར་ན། སངས་རྒྱས་དཀོན་མཆོག་གི་དགག་པའི་བསླབ་བྱ་དེ་འཇིག་རྟེན་པའི་ལྷ་ལ་སྐྱབས་འགྲོ་བྱེད་ཆོག་མེད་གསུངས་ད། འཇིག་རྟེན་པའི་ལྷ་ལ། འོ་ད་ང་རང་ཚོ་དེ་ཧ་གོ་སོང་། དེ་ད་དེ་ཁྱེད་རང་ཚོ་དེ་གསལ་པོ་ཐོན་སོང་། འཇིག་རྟེན་པའི་ལྷ་ལ་སྐྱབས་འགྲོ་བྱེད་ཆོག་བྱས་ཙང་འཇིག་རྟེན་པའི་ལྷ་ཟེར་ན་ག་རེ། ད་གིན་ཁ། འཇིག་རྟེན་པའི་ལྷ་ལ་སྐྱབས་འཇུག་བྱེད་ཆོག་མ་རེད་ལ། བྱེད་ཆོག་མ་རེད་ཟེར། ད་གིན་ང་ཚོ་དེ་བཤད་ཡིན་པ། དེ། འཇིག་རྟེན་པའི་ལྷ་མང་ཆེ་ད་ཨ་ནི་ཚོགས་ལམ་དང་སྦྱོར་ལམ་ཡང་ཐོབ་ཡོད་མ་རེད། མང་ཆེ། ཚོགས་ལམ་ཡང་སླེབས་ཡོད་མ་རེད། འཇིག་རྟེན་པའི་ལྷ་དེ་ཚོ། མཁྱེན་སོང་། སྐྱབས་འགྲོ་བྱེད་ཡ་ཕར་བཞག་ཚོགས་ལམ་མ་སླེབས་མཁན་མང་པོ་ཞེ་དྲག་ཡོད། འཇིག་རྟེན་པའི་ལྷ་དེ་ཚོའི་ནང་ལ། མཁྱེན་སོང་། འོ་ད་འདི་འདྲ་ཡོད། ད་འཇིག་རྟེན་པའི་ལྷ་ཁ་ཤས་ཚོགས་ལམ་ལ་སླེབས་བསྡད་པ་དང་སྦྱོར་ལམ་ལ་སླེབས་བསྡད་པ་ཡོད་ཀྱི་རེད་དེ། ཡིན་ན་མཐོང་ལམ་ཡན་ཆད་ཐོབ་ཡོད་མ་རེད། མཐོང་ལམ་ཐོབ་ཚར་ན་དགེ་འདུན་དཀོན་མཆོག་ཆགས་ཚར། འཇིག་རྟེན་པའི་ལྷ་ཆགས་ཀྱི་ཡོད་མ་རེད། མཁྱེན་སོང་། དེ་ལ་ང་ཚོ་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་སྐྱོང་ལ་ང་ཚོ་སྐྱབས་འཇུག་བྱེད་ཀྱི་ཡོད། དེ་དུས་ཀ་ལ་དཔལ་ལྡན་ལྷ་མོ་དང་གནས་ཆུང་འགྲོ་ན། དཔལ་ལྡན་ལྷ་མོ་འགྲོ་ན་ང་ཚོ་དེ་ཚོགས་ལམ་10་ཐོབ་ཀྱི་རེད་བ། དཔལ་ལྡན་ལྷ་མོ་འགྲོ་ཡིན་ན་དེའི་མཚམས་སྒོམ་ལམ་སླེབས་བསྡད་ཡོད་ད། སྒོམ་ལམ་ལ་སླེབས་བསྡད་ཡོད། བྱས་ཙང་དགེ་འདུན་དཀོན་མཆོག་ཆགས་བསྡད་ཡོད། ད་ང་རང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་དཔལ་ལྡན་ལྷ་མོ་དེ་ས་བཅུའི་དབང་ཕྱུག་ཡིན་ཟེར་བ། ས་བཅུ་པ་ལབ་དུས་སྒོམ་ལམ་ནང་བཞིན་ཡོད་པ་རེད། ད་གནས་ཆུང་ཆོས་རྗེ་ད་ལྟ་འདི་ནང་སླེབས་ཡོད་མ་རེད། དགེ་འདུན་དཀོན་མཆོག་ནང་སླེབས་ཡོད་མ་རེད་ད། དགེ་འདུན་དཀོན་མཆོག་ནང་སླེབས་ཐུབ་ཡོད་མ་རེད་ད་ལྟ། བྱས་ཙང་འཇིག་རྟེན་པའི་ལྷ་ཆགས་བསྡད། བྱས་ཙང་གནས་ཆུང་ཆོས་རྗེ་ལ་ང་རང་ཚོ་ནམ་རྒྱུན་སྐྱབས་འགྲོ་བྱེད་ཆོག་གི་མ་རེད་ད། དེ་ཡིན་གཅིག་མིན་གཅིག་ཧ་གོ་བ་བྱེད་མ་ཐུབ། མཁྱེན་སོང་། གནས་ཆུང་ལ་སྐྱབས་འགྲོ་བསྟེན་པ་ཡིན་ན་ཨ་ནི་ཁྱེད་རང་ནང་པ་མ་ཡིན་པ་ཆགས་འགྲོ་གི་ད། མཁྱེན་སོང་། འདི་ཡིན་གཅིག་མིན་གཅིག་ཧ་གོ་བ་བྱེད་མ་ཐུབ། བྱས་ཙང་གནས་ཆུང་ལ་འཕྲིན་ལས་བཅོལ་ཆོག་གི་ར། གནས་ཆུང་ལྷ་ཡག་པོ་རེད། འཕྲིན་ལས་བཅོལ་ལབ་ན་ག་རེ། རོགས་པ་བྱེད་རོགས་བྱེད་ཟེར་བཅོལ་ར། ང་ལ་ཡ་ལས་ཀ་དཔེར་ན་ང་རང་ཚོ་མིས་མི་ལ་རོགས་པ་བྱེད་རོགས་བྱེད་ལབ་ཡ་ཡོད་ར། ལབ་ཆོག་གི་ར། ང་ཚོ་མི་གཅིག་མི་གཞན་དག་ལ་ཅིག་ལས་ཀ་ཡོད་དེ་རོགས་པ་བྱེད་རོགས་བྱེད་ཟེར་ཡོང་གི་ར། དེ་ནང་བཞིན་ང་རང་ཚོ་ཅིག་བྱ་བ་དོན་ཆེན་པོ་ཅིག་སྒྲུབ་ཡ་ལ་རོགས་པ་བྱེད་རོགས་བྱེད་ཟེར་ནས་འཕྲིན་བཅོལ་ཟེར་བྱས་དེ་འདྲ་ཡོང་གི་འདུག་ད་མི་ཁ་ཤས་ཡིག་ཚད་བཏང་དུས་འཕྲིན་བཅོལ་བྱེད་མཁན་དེ་འདྲ་འདུག་ཡིག་ཚད་ཡག་པོ་འཕྲོད་ཡ་ལ་འཕྲིན་བཅོལ་ཡོང་མཁན་དང་། ཨ་ནི་ཨ་རི་གི་བི་ཟ་རག་ཡ་ཆེད་དུ་འཕྲིན་བཅོལ་བཏང་མཁན་དེ་འདྲ་འདུག་ད་གང་ལྟར་ཨེ་འདྲ་བཏང་གི་ཡོད། ད་རོགས་པ་བྱེད་རོགས་བྱེད་ཟེར་ཡ་རེད་མ་གཏོགས། སྐྱབས་འགྲོ་ཟེར་ཡ་དེ་མ་རེད། སྐྱབས་འགྲོ་ཟེར་ཡ་དེ་ཁ་སང་ང་ཚོ་བཤད་ཡིན་པ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་ཡང་འཇིགས་ཤིང་སྐྲག་ནས། དེ་ལས་སྐྱབས་པའི་ནུས་པ་འདི་ཨ་ནི་དཀོན་མཆོག་གསུམ་ལ་ཡོད་པ་དེ་ཤེས་པའི་སྒོ་ནས། ཨ་ནི་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པ་དང་། ཡིད་ཆེས་པའི་སྒོ་ནས་ཨ་ནི་དཀོན་མཆོག་གསུམ་མ་གཏོགས་གཞན་སུ་གང་ལ་ཡང་ཨ་ནི་སྐྱབས་གནས་ཡང་དག་ཏུ་ཁས་ལེན་མེད་ཟེར་དམ་བཅའ་བརྟན་པོ་ཅིག་བཞག་སོང་ན་ད་སྐྱབས་འགྲོ་རྒྱུད་ལ་སྐྱེ་རེད། ད་འདི་མ་གཏོགས་སྐྱབས་འགྲོ་སྐྱེ་ཡ་ཡོད་མ་རེད་བ། བྱས་ཙང་དམ་བཅའ་སྐྱབས་འགྲོ་ལབ་ན་དམ་བཅའ་ཞིག་རེད། སེམས་ནང་ལ་བཞག་བཞག་རྒྱུ་དམ་བཅའ་ཞིག་རེད། བྱས་ཙང་འཇིག་རྟེན་པའི་ལྷ་ལ་དེ་འདྲའི་སྐྱབས་ཐུབ་ཡག་གི་ནུས་པ་ཡོད་མ། ཁོ་རང་ཨ་ལ་དང་པོ་ཚོགས་ལམ་མཐོང་ལམ་ཡན་ཆད་ཐོབ་མེད་ན་མི་གཞན་དག་སྐྱབས་ཡག་ག་རེ་ཡོད། ད་སྐྱབས་ཡག་ཡོད་མ་རེད་བ། ཨ་ལས་སྔོན་ལ་སྐྱབས་པ་ལ་སོ་སོ་ག་ལ་གང་འཚམ་ཉམས་མྱོང་ཅིག་དགོས་རེད་བ། དེ་མེད་ན་ཨ་ནི་སྐྱབས་ཡག་གང་ཡང་ཡོད་མ་རེད། བྱས་ཙང་འཇིག་རྟེན་པའི་ལྷ་དེ་ཚོ་ད་ལྟ་མཐོང་ལམ་སྐོར་ཐོབ་རྒྱུ་རེད། མཁྱེན་སོང་། ད་གིན་ང་ཚོ་བཤད་བསྡད་ཡག་གི་འདི་བཤད་བསྡད་ཡོད། འཇིག་རྟེན་པའི་ལྷ་གང་ག་འདི་མན་ཆད་ནི་ཡོད་མ་རེད་ད། འདི་ནས་འདི་དགེ་འདུན་དཀོན་མཆོག་ནང་སླེབས་ཀྱི་ཡོད་མ་རེད། ཁོང་ཚང་མ་འདི་མན་ཆད་འོག་ལ་ཆགས་བསྡད་ཡོད་ད། མཁྱེན་སོང་། ད་ཁ་ཤས་ཁ་ཤས་བསྡད་པ་དེ་ལས་ད་ལྷ་མང་པོ་ཅིག་ད་ད་དུང་འདིའི་འོག་ལ་རེད། ཚོགས་ལམ་སྐོར་ལ་སླེབས་སྐོར་ཡོད་ཀྱི་མ་རེད། མཁྱེན་སོང་། བྱས་ བྱས་ཙང་ད་ང་རང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུངས་བསྡད་ཀྱི་ཡོད་རེད། ཨ་ནི་དོལ་རྒྱལ་བསྟེན་མཁན་ཚོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལས་ལྷག་པ་ཅིག་བརྩི་གི་འདུག་ཟེར། ད་སངས་རྒྱས་བཅོམ་ལྡན་འདས་ལས་ལྷག་པ་དེ་སྐྱབས་གནས་ཡང་དག་དེ་དོལ་རྒྱལ་རེད་ཟེར། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་དོལ་རྒྱལ་གྱི་སྤྲུལ་པ་རེད་ཟེར་དེ་འདྲ་དེ་འདྲ་ཟེར་མཁན་དེ་འདྲ་ཡོད་རེད་ད། བྱས་ཙང་ཨ་ནི་འདི་འདྲ་ལབ་དུས་ཙམ་པ་ལ་ཨ་ནི་ང་ཚོ་སྐྱབས་འགྲོ་ཁོ་རང་འཇིག་རྟེན་པའི་ལྷ་ལ་སྐྱབས་འགྲོ་བྱེད་ཀྱི་འདུག་ཟེར་བ་དང་། འཇིག་རྟེན་པའི་ལྷ་ལ་སྐྱབས་འགྲོ་བྱེད་པ་ཡིན་ན་ཨ་ནི་ག་རེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་སྐྱབས་འགྲོའི་བསླབ་བྱ་ནང་དང་པོ་དེ་དགག་པའི་བསླབ་བྱ་དེ་རེད། དགག་པའི་བསླབ་བྱ་ནང་དང་པོ་དེ་སངས་རྒྱས་དཀོན་མཆོག་གི་དགག་པའི་བསླབ་བྱ་དེ་ན་འཇིག་རྟེན་པའི་ལྷ་ལ་སྐྱབས་འགྲོ་བྱེད་མི་ཆོག་ཅེས་གསུངས། མཁྱེན་སོང་། ད་འཇིག་རྟེན་པའི་ལྷ་ལ་ཡང་འཕྲིན་ལས་བཅོལ་ཆོག་གི་རེད་ད། ཡང་འཕྲིན་ལས་བཅོལ་བ་དང་སྐྱབས་འགྲོ་བྱེད་པ་གཉིས་རྦད་དེ་ལོགས་ཀ་རེད་ད། དབྱེ་བ་ཕྱེ་ཤེས་སོང་། འཕྲིན་ལས་བཅོལ་བ་དང་སྐྱབས་འགྲོ་བྱེད་པ་གཉིས་ལོགས་ཀ་རེད་ད། སྐྱབས་འགྲོ་བྱེད་ལབ་ན་ག་རེ། སོ་སོ་འཁོར་བ་དང་ངན་སོང་གི་སྡུག་བསྔལ་འདི་ནས་སྐྱབས་ཐུབ་ཡས་ཀྱི་ནུས་པ་དེ་ཁོ་ལ་ཡོད་པ་ཧ་གོ་ནས། ཨ་ནི་ཁོ་ལ་ཡ་ཨ་ནི་སྐྱབས་གནས་བསྟེན་པ་ཡིན་ན་སེམས་གཏིང་ནས་སྐྱབས་གནས་ལ་བསྟེན་གྱི་ཡིན་ཟེར་ནས་དམ་བཅའ་བརྟན་པོ་བཞག་པ་ཡིན་ན་ཨ་ནི་སྐྱབས་འགྲོ་ཆགས་འགྲོ། དེ་ཁོ་ལ་ཡོད་མ་རེད་བ། ཁོ་ལ་མེད་ར། དེ་སྐྱབས་ཐུབ་ཡས་ནུས་པ་མེད། ཁོ་རང་ཨ་ལ་དང་པོ་འཁོར་བ་དང་ངན་སོང་ནང་ལྷག་བསྡད་མཁན་ཅིག་རེད། ལྷག་བསྡད་མཁན་མི་གཅིག་སྐྱབས་ཐུབ་མ་རེད་བ། འོ་ད་དེ་འདྲའི་ཅིག་གི་ད་སེམས་ཅན་ཅིག་ཆགས་བསྡད་ཡོད་ད། མཁྱེན་སོང་། འགྲིག་སོང་། གཙང་མ་ཆགས་སོང་། ཆགས་ཀྱི་ལགས། སངས་རྒྱས་དེ་ལ་སངས་རྒྱས་ཀྱི་ལུང་བསྟན་ནང་ལ་ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་ནས་ཐར་པ་ཁྱེད་ལ་རག་ལས་སོ་གསུང་གི་འདུག་ཨ་ནི་འདི་ག་རེ་བྱས་སོང་། དེ་སྤྱིར་བཏང་ང་ཚོ་སངས་རྒྱས་ཀྱི་ལུང་བསྟན་ནང་ལོགས་ལ་ག་རེ་རེ་གསུང་གི་ཡོད་རེད་བཟོ་འདྲ་བསྟན་གྱི་འདུག་ཟེར་ན། སོ་སོ་རང་ཉིད་ལ་མཚོན་ན་འདྲ་གི་ལ། ད་གང་ཟག་རང་ཉིད་ལ་ཐུག་བསྡད་རེད་ཟེར་གྱི་འདྲ་རེད། དེ་འདྲ་ཞིག་འདི་རེད་བ་ནི། ཁྱེད་རང་གི་ངོས་ནས་ད་ལྟ་ངས་འགྲེལ་བཤད་བརྒྱབ་བསྡད་འདི་རེད་བ་ནི། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་སྐྱབས་ཡས་ཀྱི་ནུས་པ་ཡོད་ན། ཁྱེད་རང་གི་ངོས་ནས་ཤུགས་མ་བརྒྱབ་ན་ཚར་རེད། ཁོང་ཚོ་ལ་ནུས་པ་ཡོད་ན་ཕན་ཐོགས་ཅི་མི་འདུག་ཁོང་ཚོ་སྐྱབས་ཐུབ་ཀྱི་མི་འདུག་ང་ཚོ། དེ་ལྟར་སྐྱབས་འགྲོའི་བསླབ་བྱ་ཟེར་ཡས་དེ་རྒྱུ་མཚན་འདི་རེད་ཟེར་ངས་ལབ་ཡིན་པ། ཁྱེད་རང་ངོས་ནས་ངས་ད་གིན་ཞུས་ཡིན་པ། ཨེམ་ཆི་ཡག་ཤོས་དེ་ཁྲིད་སླེབས་པ་ཡིན་ན་ཡང་། ཁྱེད་རང་ངོས་ནས་ཨ་ནི་ག་ལབ་དགོས་རེད། དཀའ་ལས་མ་བརྒྱབ་པ་ཡིན་ན། འཛམ་བུ་གླིང་ནང་ལོགས་ཨེམ་ཆི་ཡག་ཤོས་ཁྲིད་སླེབས་ན་ཁྱེད་རང་དྲག་ཡ་ཡོད་མ་རེད། ཨེམ་ཆི་དེ་གིས་མ་བྱེད་ལབ་ཡ་གང་ག་བྱེད་དེ་བྱེད་ཟེར་ནས་མ་བྱེད་ན། ཁྱོད་རང་འགུལ་སྐྱོད་མ་བཏང་ན་ཨེམ་ཆི་ཡག་ཤོས་ལབ་ན་ཁྱོད་ག་རེ་ཕན་ཐོགས་རེད་ད། ཨེམ་ཆི་ཁོ་རང་ལ་ཁྱེད་རང་ལམ་ཁ་བསྟན་ཡས་ཀྱི་ནུས་པ་ཡོད་རེད། ན་ཚ་དེ་ནས་དྲག་ཐུབ་ཡས་ཀྱི་མེད་པ་བཟོ་ཡས་ཀྱི་ནུས་པ་དེ་ཁོ་ལ་ཡོད་རེད་བ། ནི་ཁྱེད་རང་འགུལ་སྐྱོད་མ་བཏང་ན་ཚར་ཚར་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཡིན་ཟེར་དོན་དག་འདི་རེད། སངས་རྒྱས་ཀྱིས་མར་ཐར་པའི་ལམ་དེ་སྟོན་ཐུབ་ཀྱི་རེད་མ་གཏོགས། ཐར་པ་ཡར་ཐོབ་ཐུབ་ཡས་དེ་ཁྱོད་རང་གིས་བྱེད་དགོས་རེད་མ་གཏོགས། སངས་རྒྱས་ཀྱི་ལག་པའི་བརྒྱུད་ནས་ཡར་ཁྲིད་ཡས་དེ་འདྲ་ཡོད་མ་རེད་ཟེར་བ་རེད་ད། མ་རེད། ང་ཚོ་དགེ་རྒན་གྱིས་མར་བསླབ་ཡས་ཀྱི་ནུས་པ་དེ་དགེ་རྒན་ལ་ཡོད་ར། སློབ་སྦྱོང་དགེ་རྒན་ཚང་མ་ཁྱེད་རང་ཚོ་ཀམ་པུ་ཊར་བསླབ་མཁན་དགེ་རྒན་ཡིན་ན་འདྲ་འདུག་ད་ད་ལྟ་ཁྱེད་ཚོ་ཀམ་པུ་ཊར་ཨེབ་ལི་ཀེ་ཤན་སྦྱང་གི་ཡོད་རེད་བ། དེ་དགེ་རྒན་ལ་དེ་བསླབ་ཡས་ཀྱི་ནུས་པ་དེ་ཡོད་ར། ཁྱེད་རང་མ་སྦྱངས་ན་ཨ་ནི་ག་རེ་དགེ་རྒན་གྱི་ནུས་པ་དེ་ག་རེ་ཕན་ཐོགས་སོང་། ཁྱོད་རང་ཤེས་པ་བཟོ་བཅུག་ཡས་ཀྱི་ནུས་པ་དེ་དགེ་རྒན་ལ་ཡོད་རེད། ཡིན་ནའི་ཁྱེད་རང་ངོས་ནས་འགུལ་སྐྱོད་མ་བཏང་ན་དགེ་རྒན་གཅིག་པོ་གིས་བྱེད་ཐུབ་ཡས་གང་ཡང་ཡོད་མ་རེད་བ། རྩ་བ་དེ་ཁྱེད་རང་ལ་ཐུག་བསྡད་ད། མ་རེད། འོ་ད་འདི་འདྲ་འདྲ་བོ་ཅིག་རེད་ད། ཅིག་གོ་བརྡ་རེ་འཕྲོད་སོང་ངས་ལབ་ཡ། གཞན་དག་འདི་གི་གོ་བརྡ་འཕྲོད་སོང་། འོ་ད་འདི་རེད། བྱས་ཙང་འཇིག་རྟེན་པའི་ལྷ་ལ་སྐྱབས་འགྲོ་བྱེད་ཆོག་མེད་ཟེར། ད་གཉིས་པ་དེ་ག་རེ་ལབ་ན་སེམས་ཅན་ལ་འཚེ་བ་བྱེད་ཆོག་མེད་ཟེར། དེ་ཆོས་དཀོན་མཆོག་གི་བསླབ་བྱ་དེ་ད། ང་ཚོ་ནང་པའི་གི་ཡ་ནི་རྗེས་འཇུག་བྱས་ན་སེམས་ཅན་ལ་འཚེ་བ་བྱེད་ཆོག་གི་མ་རེད། གཞན་ལ་གནོད་པའི་ལས་ཀ་དེ་བྱེད་ཆོག་མེད་ཟེར་བ་དང་། ད་གནོད་པའི་ལས་ཀ་ཟེར་དེ་ད་ཚིགས་བཅད་དེ་ཕར་ཁ་ཐུག་ཡར་ཏེ་ལྷོད་བཏང་ན་ད་ང་རང་ཚོ་གི་ཨ་ནི་ཀུན་སློང་གི་ཐོག་ནས་ཀུན་སློང་ཡོད་པའི་ཐོག་ནས་གནོད་ཡ་བྱེད་ར། ད་དབྱིན་ཇི་གི་ཚིག་ལ་ཞུས་ན་ཨིན་ཊེན་ཤ་ནལ་ལི་ཟེར་ཡ་བྱེད་ར། ཁ་ཤས་ཁ་ཤས་ང་རང་ཚོ་གི་བསམ་བློ་མེད་པ་ཡིན་ན་ཡང་ཨ་ནི་ཕ་རོལ་པོ་དེར་གནོད་ཡ་ཡོང་གི་ཡོད་རེད། ངས་ད་ཁོ་ལ་གནོད་དགོས་བསམ་གྱི་ཡོད་མ་རེད་དེ། ཡིན་ནའི་ངས་ག་རེ་ཨེག་སི་ཌེན་ཊ་ལི་ལབ་དགོས་རེད། ཨིན་སི་ཌེན་ཊ་ལི་ལབ་དགོས་རེད། ད་དེ་འདྲ་བྱས་ནས་མི་གཞན་དག་ལ་གནོད་ཡ་དེ་འདྲ་ཡོང་གི་རེད་བ། ད་དེ་ཚོ་སྤྲད་དེ་གནས་ཚུལ་ཁག་ཁག་རེད་མ་གཏོགས། ཆེད་དུ་མངགས་ནས་བསམ་བློའི་སྒོ་ནས་ཕ་རོལ་པོ་དེར་གནོད་ཡ་གི་བསམ་བློ་བཏང་ནས་ཨ་ནི་ཕ་གི་དེ་ལ་གཅིག་བྱེད་འོ་འདུག་ད་ག་འདྲ་ཁ་ཤས་གནོད་པ་སྐྱེལ་ཡ་གི་བསམ་བློ་ཤུགས་ཆེན་པོའི་སྒང་ནས་སྐྱེལ་གི་རེད་དེ། ཁ་ཤས་ཁ་ཤས་ཆུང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 ་བསམ་བློ་གི་ཐོག་ནས་ངས་ཁོ་ལ་གདོང་རྒྱག་ཞུ་དགོས་འདུག་བསམ་པའི་བསམ་བློ་འདི་འདྲའི་ཅིག་དབང་གིས་བྱེད་མཁན་ཡོང་གི་རེད་བ། ད་ག་འདྲ་ཀུན་སློང་གི་འདི་འདྲའི་ཡོང་གི་རེད། ད་སེམས་ཅན་ལ་འཚེ་བ་བྱེད་ཆོག་མེད་ཟེར། དེ་ནས་དགེ་འདུན་དཀོན་མཆོག་གི་བསླབ་བྱ་དེ་ག་རེ། མུ་སྟེགས་པ་དང་འགྲོགས་ཆོག་མེད་ཟེར། ད་མུ་སྟེགས་པ་དང་འགྲོགས་ཆོག་མེད་ལབ་ཡ་ད་ཡང་གྲོགས་སྒྲིག་ཆོག་མེད་ཟེར་གསུངས། ད་འདི་ཉེན་ཁ་ཚ་བོ་རེད། ཡང་ཁ་ཤས་ཀྱིས་འདི་གོ་བ་ལོག་སྒྲུབ་བྱེད་ཡ་ཉེན་ཁ་ཡོད། འདི་མུ་སྟེགས་པ་དང་གྲོགས་སྒྲིག་ཆོག་མེད་ཟེར་དེ་ཨ་ནི་མུ་སྟེགས་པ་དེ་ཆོས་བཤད་མཁས་པ་འདྲ་བོ་ཅིག་ཡོད་རེད། བྱས་ཙང་མི་མང་པོ་ཅིག་ཨ་ནི་ཡང་སེམས་འགུག་འགྲོ་གི་ཡོད་ར། ཕ་གི་ལ་ཤོར་འགྲོ་ཡ་ཉེན་ཁ་ཡོད་རེད། བྱས་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དེ་འདྲའི་ཉེན་ཁ་ཡོད་པ་ཡིན་ཙང་གྲོགས་སྒྲིག་ཆོག་མེད་ཟེར། ཡིན་དེ་རིང་སང་ཉིན་རྒྱལ་བ་རིན་པོ་ཆེ་མི་ཕྱི་རོལ་པའི་བླ་མ་མཉམ་དུ་གྲོགས་པོ་སྒྲིག་གི་ཡོད་རེད་བ། དེ་ཆོས་ལུགས་མཐུན་འབྲེལ་དང་དེ་འདྲའི་གི་དགོས་པ་རྒྱུ་མཚན་ཆེན་པོ་ཅིག་ལ་གཟིགས་བྱས་གནང་གི་ཡོད་རེད་མ་གཏོགས་དེ་སྐྱབས་འགྲོ་བསླབ་བྱ་དང་འགལ་དེ་འདྲ་གལ་ཆགས་ཀྱི་ཡོད་མ་རེད། ད་ཁྱེད་ཚོ་ད་ང་རང་ཚོ་ནམ་རྒྱུན་སྐད་ཆ་བཤད་ཀྱི་ཡོད་རེད་བ། འོ་འདི་ཡང་འཁྲུག་ཡ་གི་ཉེན་ཁ་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་འཛམ་བུ་གླིང་ནང་ལོགས་དཀའ་ངལ་ཆེ་ཤོས་ཅིག་དེ་ཆོས་ལུགས་མཐུན་འབྲེལ་མེད་པ་འདི་དཀའ་ངལ་འཕྲད་ཀྱི་འདུག་འོ་འདི་གསུང་གི་ཡོད་ར། ད་religious conflict་ནས་གསུང་གི་འདུག་ད་ག་ད་religious harmony་ཟེར་དགོས་རེད། ཆོས་ལུགས་མཐུན་འབྲེལ་ཟེར་དགོས་རེད་ཟེར་ནས་གསུངས་བསྡད་འདུག་སྐུ་མདུན། འོ་ད་དེ་འདྲ་འདྲ་བོ་ཅིག་རེད། འོ་ད་འདི་ཧ་གོ་དགོས་རེད། ད་འདི་ཚོ་གཉིས་ཡང་དགོས་པ་དང་རྒྱུ་མཚན། འདི་དགག་བྱ་རེད་པས་ལབ་ན་དགག་བྱ་རེད། སངས་རྒྱས་བཅོམ་ལྡན་འདས་བཀག་ཡོད་ཙང་དགག་བྱ་རེད། ཡིན་ནའི་དགག་བྱ་དེ་ལ་ལྟོས་ནས་དགོས་པ་དེ་གལ་ཆེ་བ་ཆགས་ཀྱི་ཡོད་ཙང་ཨ་ནི་འདི་དགག་བྱ་དང་དགོས་པ་གཉིས་ཀྱི་ནང་ནས་དགོས་པ་གལ་ཆུང་སོང་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་བ་ཡོད་པ་བཟོ་འདྲ་ཆགས་ཀྱི་ཡོད། མཚམས་རེ་ང་ཚོ་དགོས་པ་ལས་དགག་བྱ་གལ་ཆེ་ན་སངས་རྒྱས་ཀྱིས་དགག་བྱ་བྱེད་རྒྱུ་དེ་ལ་འགྲོ་བ་མ་གཏོགས་དགོས་པ་དེ་གཡུག་བཏང་ཡ་དང་། ཁྱེད་ཚོ་དགག་བྱ་ལས་དགོས་པ་དགོས་པ་ལས་དགག་བྱ་དེ་ཚོས་ང་ཚོ་དབྱེ་འབྱེད་བྱས་ནས་གལ་ཆེ་ཆུང་བལྟས་ནས་འགྲོ་དགོས་རེད་མ་གཏོགས། ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནང་གསུངས་བཞག་ཟེར་ནས་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྲོག་བཅད་ཆོག་མེད་གསུངས་ར། མི་ལ་རྫུན་བཤད་ཆོག་མེད་གསུངས་ར། བྱས་ཙང་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་རྫུན་བཤད་ཆོག་ཡ་གི་གནང་བ་དེ་འདྲ་ཡོད་རེད། དཔེར་ན་དགེ་སློང་དེ་འདྲའི་ཁྱི་ར་རྒྱག་མཁན་ཅིག་གིས་སེམས་ཅན་ཅིག་དེད་འོང་དུས་དགེ་སློང་ཅིག་ལ་སྐད་ཆ་དྲིས་དུས་དགེ་སློང་དེ་གིས་མིག་གིས་མཐོང་ཡོད་རེད་དེ་མཐོང་མ་སོང་ལབ། སེམས་ཅན་དེ་ནས་མར་འགྲོ་བ་མཐོང་མ་སོང་ཟེར། དགེ་སློང་གཅིག་ག་རེ་ཟེར་ན་གཡས་ལ་འགྲོ་བ་མཐོང་རེད་དེ་ཁོས་གི་གཡོན་ལ་འགྲོ་སོང་ཟེར་ལབ་རེད། བྱས་ཙང་ཁོ་རང་རྫུན་བཤད་ཆོག་གི་ཡོད་མ་རེད། རྫུན་བཤད་ཡ་དེ་དགག་བྱ་རེད། སངས་རྒྱས་ཀྱིས་བཀག་བཞག་ཡོད་རེད། ཡིན་ན་ཡང་གཞན་གྱི་སྲོག་སྐྱོབ་ཡས་ཀྱི་ཆེད་དུ་ལ་རྫུན་བཤད་ཡ་དེ་ནི་སངས་རྒྱས་ཀྱི་གནང་བ་ཡོད་རེད། ད་དེ་བཤད་ན་ཡང་དེ་གའི་སྤྲད་དེ་འགྲིག་གི་ཡོད་རེད་ཅེས་གསུངས་ནས་སངས་རྒྱས་ཀྱི་གནང་བ་སྤྲད་ཡ་དེ་ནི་ཡོད་རེད། བྱས་ཙང་འདི་ཚོ་དགག་བྱ་དེ་ལས་ཀྱང་ཕ་རོལ་པོའི་སྲོག་དེ་གལ་ཆེ་གི་ཡོད་ཙང་དགག་བྱ་ལས་དགོས་པ་གལ་ཆེ་གི་འདུག་དགོས་པ་གཞན་གྱི་སྲོག་སྐྱོབ་ཡ་དེ་དགོས་པ་དེ་གལ་ཆེ་གི་ཡོད་ཙང་གནང་བ་ཡོད་པ་དེ་འདྲ་ཡོད་རེད། ད་བྱས་ཙང་དགག་བྱ་ལས་དགོས་པ་གལ་ཆེ་བ། མཚམས་རེ་ཡང་དགོས་པ་ལས་དགག་བྱ་གལ་ཆེ་བ་དེ་འདྲ་ཡོང་གི་ཡོད་རེད། འོ་དེ་ཚོ་ང་ཚོས་ཡིན་གཅིག་མིན་གཅིག་དབྱེ་འབྱེད་བཏང་ཤེས་པ་བྱེད་བྱས་ཧ་གོ་དགོས་ཡ་གལ་ཆེན་པོ། ད་ད་ལྟ་འདི་ཚོ་སྐུ་མདུན་གྱིས་གནང་བསྡད་ཡ་དེ་འདི་དགག་བྱ་རེད། ཕྱི་རོལ་མུ་སྟེགས་པ་ཡོད་མ་ནས་གྲོགས་སྒྲིག་ཆོག་མ་རེད། འདི་ལས་ཀྱང་དགོས་པ་གལ་ཆེ་བ་ཟེར་བ་ད་འཛམ་བུ་གླིང་སྤྱི་ལ་ཡ་མཐུན་འབྲེལ་གནང་དགོས་ཡ་ད་ཆོས་ལུགས་མཐུན་འབྲེལ་གྱི་ཐོག་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་ཙང་ཨ་ནི་དགོས་པ་གལ་ཆེ་བ་ཆགས་ཀྱི་ཡོད། ཨ་ནི་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས་འཛམ་བུ་གླིང་འདི་འབྲེལ་བ་བྱེད་དགོས་ར། ང་ཚོ་ལ་རྒྱབ་སྐྱོར་ཐོབ་དགོས་ར། རེད་མ་རེད། རྒྱབ་སྐྱོར་ཐོབ་མ་རེད་པས། ལགས་རེད། ཅི་ལྟར་དེ་ལ་སྤྱོད་འཇུག་ནང་ལ་གསུངས་ཤིང་། ད་ཆ་ཅིག་དགོས་པའི་དབང་གིས་རྟག་ཤེས་པ་ལ་ཆགས་ཟེར་ལ་སོགས་ནང་བཞིན་རེད་དོ། ཡ་ཡ་ཡ། འདི་བཞག་ཞུ་ལོ། དེ་རིང་མཚམས་འདི་བཞག་ཞུ་ལོ། ལགས་སོ།